ང་ཚོ་གཞིས་ཆགས་ལ་བསྡད་ཡོད་ག་ལ་འདིའི་སྐོར་ལ་ལག་ཤེས་སྐོར་ལ་ད་ཁྱོན་ཧ་གོ་ར་གོ་གི་མེད་རེད་བ། ད་ཡིན་ནའི་དེ་འདྲའི་གོ་སྐབས་ཤིག་འདུག་ལབ་ནི་རེད་བ། ད་རྡ་རམ་ས་ལ་ལ་ད་ཅིག་རྟེན་བཞེངས་བཟོ་གྲྭའི་གི་ལྷ་སྐུ་བཞེངས་ཡས་ལ་དེ་འདྲའི་གི་ད་ཅིག་གོ་སྐབས་ཤིག་འདུག་ལབ་ནི་ད་ང་ཚོ་མ་ནས་ཡར་ཆུང་ཆུང་ག་ནས་ཡར་ཕྱིན་ནི་དེའི་སྐབས་དེ་ལ་ནི་གཞི་ནས་དེ་རྟེན་བཞེངས་ལ་འབྱོར་ནི་ཅིག་ད་ག་ལབ་དགོས་རེད། ད་བཟོ་གྲྭའི་ནང་ལ་ཡར་འབྱོར་ནི་གཞི་ནས་ཅིག་མིག་མཐོང་སོང་། མ་གཞི་གཞན་དེའི་སྔོན་ན་ང་ཚོས་དེའི་སྐབས་དེ་ལ་རྟེན་ལས་དེ་ནས་སྐུ་དེ་འདྲ་དེ་འདྲ་ཁྱོན་ནས་མཐོང་མྱོང་མེད་རེད་བ། ཨ་ནི་འདི་འདྲ་བྱས་ནས་མར་རིམ་པས་རིམ་པས་ནས་ད་ཅིག་ལས་ཀ་ལ་ཁོ་མར་ཅིག་སྦྱང་གི་སྦྱང་གི་བྱེད་དུས་ཙམ་པ་ལ་དེ་ནས་དབྱིངས་སོ་སོ་གི་མར་ཅིག་ད་ག་ལབ་དགོས་དོ་སྣང་ཆེ་རུ་དང་ཅིག་ད་དེ་མུ་མཐུད་ནས་བྱེད་དགོས་འདུག་བསམ་བསམ་འདྲ་བོ་ཅིག་གི་ག་ལབ་དགོས་སེམས་ཤུགས་ཅིག་འོ་དེ་ནས་སླེབས་སོང་མ་གཞི། རྒན་ཚེ་བརྟན་དོན་གྲུབ་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་སུ་སྤྱི་ལོ་1964་ལོར་འཁྲུངས་ཤིང་། ཁོང་ནི་བཙན་བྱོལ་ནང་གི་མི་ཐོག་དང་པོའི་ཁྲོད་ནས་བོད་ཀྱི་སྲོལ་རྒྱུན་གྱི་རྟེན་བཞེངས་བཟོ་རྩལ་རྒྱུན་སྐྱོང་གནང་མཁན་ཞིག་ཆགས་ཀྱི་ཡོད་པ་དང་། སྤྱི་ལོ་1979་ལོར་ཁོང་རང་ཉིད་ཀྱི་མི་ཚེའི་མངོན་འདོད་དང་ཕུགས་བསམ་བཞིན། སྐབས་དེར་རྡ་སར་ཡོད་པའི་རྟེན་བཞེངས་བཟོ་གྲྭའི་ནང་འཛུལ་ཞུགས་ཀྱིས། རྟེན་བཞེངས་ཆེན་མོ་དམ་པ་པད་མ་རྡོ་རྗེ་ལགས་དགེ་རྒན་ལ་བསྟེན་ནས། ལོ་ངོ་12་རིང་བོད་ཀྱི་སྲོལ་རྒྱུན་གྱི་རྟེན་བཞེངས་བཟོ་རྩལ་ཐོག་སྦྱངས་པ་གནང་འདུག། སྤྱི་ལོ་1994་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། ཁོང་དང་རྒན་དམ་པ་གཙོས་པའི་དགེ་ཕྲུག་ཚོ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་རྟེན་བཞེངས་སྡེ་ཚན་ཁོངས་སུ་ཕྱག་ལས་གནང་སྟེ། ད་ལྟའི་ཆར་ཁོང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་རྟེན་བཞེངས་སྡེ་ཚན་གྱི་དགེ་རྒན་གནང་བཞིན་འདུག་པ་མ་ཟད། ལྷག་པར་དུ་ཁོང་ནི་ལག་ཤེས་དེ་ག་རང་གི་ཐོག་ལ་ཡང་ལོ་ངོ་40་ལྷག་གི་ཉམས་མྱོང་ཡོད་པ་ཞིག་ཆགས་ཀྱི་འདུག། ང་ཚོའི་རྒན་ལགས་དམ་པ་ད་ལྟ་པད་མ་རྡོ་རྗེ་ལགས། ད་ཁོ་རང་དགོངས་པ་རྫོགས་ཚར་རེད་དེ། ཡིན་ནའི་རྒན་ལགས་ཀྱིས་ད་ལྟ་ང་ཚོ་གི་ག་ལབ་དགོས་རེད། ད་ཅིག་འདི་ནས་མར་ལག་ཤེས་རྒན་ལགས་ཀྱི་བརྒྱུད་ནས་མར་གནང་ནས། ད་རྦད་དེ་ཕ་གི་ལ་དེའི་སྐབས་དེ་ལ་སློབ་ཕྲུག་21་ཅིག་བསྡུས་བཞག་ཡོད་རེད། ད་79་ནས་ཕྱིན་ནས་མར་ལ་བསྡུས་བཞག་ཡོད། དེ་ནས་མར་ཕྱིན་ད་ལྟའི་གི་འཆར་གཞི་ལ་ད་སློབ་ཕྲུག་ལྔ་ཙམ་ཅིག་གིས་མ་གཞི་དེ་སློབ་སྦྱོང་འདི་བྱས་ཡོད་མ་རེད། ད་ག་ལ་མཐར་ཐོན་ཡོད་མ་རེད་ལ། དེ་བྱེད་དུས་རྒན་ལགས་ཀྱི་སློབ་སྦྱོང་གི་གནང་སྟངས་འབྱོར་བ་འདི་སྔོན་མ་ང་ཚོ་བོད་ལ་ཡིན་ན་ད་སློབ་སྦྱོང་གི་གནང་སྟངས་འདྲ་བོ་ཅིག་ལ་ཡང་ཁག་མང་པོ་ཅིག་ཡོད་ས་རེད། ད་ཅིག་རིགས་གཅིག་རྐང་འཛིན་ལས་ཅིག་ད་རི་མོ་བྲིས་ན་རི་མོ་རང་གི་ཆེན་མོ་ཅིག་བྱས་བྱས། ཨ་ནི་ཚགས་རྒྱག་ན་ཚགས་ཀྱི་ཆེན་མོ་བྱས། རྡུང་ལ་ན་རྡུང་གི་ཆེན་མོ་བྱས་ར། ཨ་ནི་ཅིག་ད་ཕྲ་བཟོ་བ་ཡིན་ན་ཕྲ་བཟོ་བ་བྱས། དེ་འདྲའི་མ་གཞི་ཁག་ཁག་ཅིག་གིས་ད་སྐུ་རྟེན་གཅིག་བཞེངས་དགོས་ཡོད་ན་འདི་སྐབས་དེ་ལ་ཕལ་ཆེར་ཆེན་མོ་བཞི་ལྔ་ཅིག་མེད་ན་ཕལ་ཆེར་ཆ་ཚང་ད་སྐུ་གཅིག་ཡ་ད་ཚར་ཐུབ་ཀྱི་ཡོད་ས་མ་རེད་ལོ། འདི་བྱེད་དུས་ང་ཚོ་ཕ་གི་ལ་རྒན་ལགས་ཀྱི་ད་ཐུགས་རྗེ་བཀའ་དྲིན་ལ། མི་གཅིག་གིས་རང་གི་ཨ་ནི་སྐུ་གཅིག་ཆ་ཚང་དེ་ཚང་མ་རེད་བ། ལགས་འོང་། ཆ་ཚང་བཞེངས་ཐུབ་ཡས་ཀྱི་རྒན་ལགས་ཀྱིས་ད་ལྟ་ང་ཚོ་དེ་འདྲའི་ཚང་མ་ཞིག་དེ་འདྲའི་སློབ་སྦྱོང་གནང་བཞག་ཡོད་རེད། ལགས་འོང་དེ། ལགས་སོ། ཨ་ནི་སྐབས་དེའི་དུས་ཚོད་ཅིག་ད་78་ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ག་ལབ་དགོས་རེད། ཐོག་མར་ད་རྟེན་བཞེངས་བཟོ་གྲྭ་འདི་རྡ་རམ་ས་ལ་ལ་ཡ་འདུག་བྱས་ནས་ད་བཙུགས་གནང་ནས་ཅིག་ད་བོད་ནས་ཚུར་ཕེབས་པའི་གི་ད་ནམ་བཟོ་ཆེན་མོ་འདི་ད་ཆེན་མོ་ད་ལྟ་ལག་ཤེས་ཀྱི་ཆེན་མོ་ལ་དེ་ག་ཚུར་གོ་སྒྲིག་ཞུས། རྣམ་པ་ཚོ་དེ་དུས་ད་བོད་པའི་གཞོན་སྐྱེས་མང་པོ་ཅིག་འདུག་བྱས་བསྡུ་རུབ་གནང་ནས་བཙུགས་གནང་ཡོད་རེད་བ། སྐབས་དེའི་དུས་ཚོད་ཅིག་ཁྱེད་རྒན་ལགས་ཀྱིས་དྲན་གསོ་གནང་པ་ཡིན་ན་ད་ལྟའི་བསམ་པའི་ནང་ལོགས་ལ་ཡ་ཅིག་ད་མང་ཤོས་འདྲ་ཅིག་ག་རེ་དྲན་གནང་དང་། དེ་ག་ད་ལོ་40་སྔོན་གྱི་རེད་བ། རང་རང་། ད་དེའི་སྐབས་དེ་ལ་རེད་བ། ད་དེ་འདྲ་དེའི་སྐབས་དེ་ལ་ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་ད་དཔེ་ཆ་ག་ལབ་དགོས་རེད། མཐུན་རྐྱེན་ཡིན་ནའི་ཞེ་པོ་ཅིག་ད་དངོས་གནས་ཧང་སང་ཡ་གི་དེའི་སྐབས་དེ་ལ་ད་སྐྱོ་བོ་ཞེ་པོ་ཅིག་རེད་བ། ད་དེ་ཡིན་ནའི་དེའི་སྐབས་དེ་ད་མི་ལ་ད་ག་ལབ་དགོས་རེད། ངང་རིང་དང་ད་ག་ལབ་དགོས་རེད། སེམས་ཤུགས་དང་སོ་སོ་གི་དོ་སྣང་ཅིག་གི་ད་ཆེན་པོ་ཅིག་ཡོད་ནི་ད་ད་ལྟའི་སྐབས་དེ་དུས་བར་དུ་གནས་ཐུབ་ཡིན་གྱི་རེད། མ་གཞི་གཞན་ད་ད་ལྟའི་དུས་ཚོད་འདྲ་བོ་བྱས་ན་ཡང་ཅིག་དེ་འདྲ་བྱས་ན་དཀའ་ལས་ཁག་པོ་འདྲ་ཅིག་ཡོད་ས་རེད་བསམ་གྱི་འདུག་ལགས། ད་ལྟ་ཆ་རྐྱེན་ཡག་པོ་ཡོད་ནའི་རེད་བ། ཡང་མི་ཡིས་མི་ཆ་གི་མ་འདང་ཡས་ཅིག་ཡོད་རེད་བ། སྐབས་དེ་དུས་མི་ལ་ཅིག་ག་ལབ་དགོས་རེད། ཞེ་པོ་ཅིག་དོ་སྣང་ཆེན་པོ་ཅིག་ཡོད་རེད། ད་ག་རེ་ཅིག་བྱེད་ཀྱི་ཡོད་ན་ར་འདི་འདི་ག་རང་གི་ཁུངས་མཐར་ཐོན་ཡས་ཅིག་གི་ད་མི་ཚང་མ་ལ་དེ་དུས་ཀྱི་དེ་ཡོད་རེད། སེམས་ཤུགས་ཅིག་ད་ཆ་ཚང་ཡོད་ས་རེད་ལགས། བོད་ཀྱི་རྟེན་བཞེངས་བཟོ་རྩལ་དེ་ནི་ལོ་རྒྱུས་ཡུན་རིང་ལྡན་པའི་བཟོ་རྩལ་ཞིག་ཡིན་ཞིང་། བཟོ་རྩལ་བ་ཞིག་ལ་ཆ་མཚོན་པ་ཡིན་ན། ཐོག་མར་སྲོལ་རྒྱུན་གྱི་རི་མོ་དང་། དེ་ནས་རིམ་པས་སྐུ་འདྲ་ཁག་གི་ཐིག་ཚད། དེ་བཞིན་ཚགས་རྒྱབ་ཡག་སོགས་རིམ་པས་སློབ་གཉེར་བྱེད་དགོས་པ་བཅས། གཞུང་ལུགས་དང་ལྟ་གྲུབ་ཆ་ཚང་བ་ཞིག་ཡོད་པའི་བཟོ་རིག་གི་ལག་ཤེས་ཤིག་ཀྱང་ཡིན་པ་རེད། དང་ཤོས་ཁོ་རང་ལ་ང་ཚོ་རི་མོ་ཅིག་སྦྱང་དགོས་པ་རེད། བོད་པའི་གི་རང་ལག་རྒྱུན་གྱི་རི་མོ་ཅིག་དཔེར་ན་ཆ་བཞག་ན་བཀྲ་ཤིས་རྟགས་བརྒྱད་ཡོད་རེད། དེ་ནས་སྟག་སེང་ཁྱུང་འབྲུག་ཅིག་ཡོད་རེད། ཨ་ནི་མི་མཐུན་ཡི་གེ་དང་རྫས་བརྒྱད་དང་ཅིག་ད་ག་ལབ་དགོས་རེད། ཆ་ཚང་ཅིག་རི་མོ་ནང་ལ་ང་ཚོའི་ཤོག་གུ་ནང་ལ་བཀོད་དགོས་པ་རེད། ད་ལྟ་བཀོད་མ་བརྒྱབ་སྔོན་ལ་ཡ། ལགས་འོང་། དང་ཤོས་ཁོ་རང་ད་ང་ཚོ་རི་མོ་སྦྱང་དགོས་པ་རེད། རི་མོ་འདི་གའི་ཆ་ཚང་ཅིག་མཐར་སོན་བྱུང་ཚར་བའི་རྗེས་ལ་ཨ་ནི་འདི་ནས་གི་ད་ག་ལབ་དགོས་རེད། ང་ཚོ་གི་ཅིག་སློབ་སྦྱོང་ཁྲིད་དུས་ཙམ་པ་ལ་ག་ལབ་དགོས་རེད། ད་སྐུ་གི་ཐིག་ཚད་ཡོད་རེད་བ། ཐིག་ཚད་འདི་གའི། ཐང་ཀ་བཞེངས་པ་ནང་བཞིན་ཐིག་ཚད་སྐྱོང་དགོས་རེད། ལགས་འོང་། ཐིག་ཚད་ཆ་ཚང་དང་པོ་ང་ཚོས་འདི་ནང་ཤོག་གུ་ནང་ལ་ཅིག་སྦྱང་དགོས་པ་རེད། ད་ཅིག་རི་མོ་ནང་ལ་བྲིས་ནི་རེད་བ། ཐིག་ཚད་འདི་ད་ཅིག་ཆ་ཚང་ཅིག་ཡག་པོ་ཅིག་འདི་ག་ལ་ཤེས་དགོས་པ་རེད། ད་སྟོན་པ་ཡིན་ནའི་རེད། ད་ཕོ་རྒྱུད་མོ་རྒྱུད། ཨ་ནི་ག་ལབ་དགོས་རེད། ཁྲོ་བོ་ཁྲོ་མོ། ཨ་ནི་ཅིག་ད་རིགས་མང་པོ་ཅིག་ཡོད་རེད། འདི་གའི་ཚང་མ་འདི་ནང་ལ་རི་མོ་ནང་བྲིས། རི་མོ་ནང་བྲིས་ཚར་བའི་རྗེས་ལ་ཨ་ནི་རྗེས་ལ་རི་མོ་ནང་ཡོད་བསྡད་པ་ག་རེ་དེ་ཡིན་པ་ནི་ཆ་ཚང་ཅིག་ད་འདི་ཅིག་ཅིག་གོ་ག་རེ་ཟེར་ཚགས་ནང་ལ་ཅིག་བརྒྱབ་ར། ཚགས་བྱས་ཚགས་ཀྱི་རྗེས་ལ་ད་ང་ཚོའི་ཕ་ནས་ཨ་ནི་པ་ར་པ་ར་ལ་འདི་ཅིག་ལབ་ཡོང་གོ་རེད། ག་ལབ་དགོས་རེད། མ་དཔེ་ཟེར་བའི་རིགས་ཅིག་ཡོད་ར། ད་ག་ལབ་ཅིག་ཅིག་ཕྱག་ཡིན་ནའི་རེད། ཆུང་ཆུང་རིགས་དེ་ང་ཚོའི་པར་རྩིས་ནས་བཟོས་ཡོང་གོ་རེད། ཡང་མིན་ན་ཡང་ལ་ལ་ནས་རེད་བ། དེ་ནས་ག་རེ་ཟེར་ཀླེ་ཡང་མིན་ན་འཇིམ་བཟོ་འདི་ནས་ནས་བཟོས་དགོས་གོ། འདི་གས་བཟོས་ནས་ནི་འདི་ནས་ཏིས་ཤིན་དེ་ཙམ་པ་ལ་ལུག་ལས་ཏིས་བརྒྱབ། ཨ་ནི་མཐའ་མ་དེ་ལ་ད་ང་ཚོ་གི་སྐུ་གི་ཅིག་ འདི་ད་ལྟ་གཙུག་ལག་ཁང་གི་སྤྱན་རས་གཟིགས་སྐུ་དེ་རེད་བ། ལའོ། འདི་གཙུག་ལག་ཁང་སྤྱན་རས་གཟིགས་དེ་རེད་བ། འདི་ནས་ང་ཚོ་སྐུ་དང་པོ་ཅིག་རྒན་ལགས་ཀྱིས་སློབ་ཁྲིད་གནང་གི་ཡོད་ནས་དང་ཤོས་ཁོ་རང་རང་ལ་ད་དཔེ་ཅན་སྐུ་འདྲ་བོ་ཡིན་ན་ད་གལ་ཆེ་ཤོས་ཀྱི་སྐུ་གི་ད་རྣམ་པ་ལབ་དགོས་རེད། ག་ལབ་འདི་གལ་ཆེ་ཤོས་དེ་ཞལ་རས་ཅིག་དང་ཕྱག་དེ་ཅིག་བརྩི་དགོས་རེད་བ། འདི་བྱེད་དུས་དང་པོ་ང་ཚོ་བེས་ནས་ཡ་ད་ཅིག་བ་ནས་པད་མ་ཡིན་ནའི་རེད། སྐུ་གཟུགས་ཀྱི་ད་དེ་བ་ལ་ཅིག་བ་དེ་ནས་མ་ཅིག་བཞག་ངེས་འདྲ་བོ་ཅིག་མ་ཤེས། དེ་ནས་ག་ལེ་ག་ལེ་ག་ལེ་ཅིག་ལག་པ་ཏིས་ཅིག་ཡ་གོམས་ཡོང་དུས་ཙམ་པ་ཨ་ནི་གཞི་ནས་མཐའ་མ་དེ་ལ་ད་ཞལ་རས་དང་ཕྱག་དེ་ཚོ་ལག་པ་འཆང་ཡ་མ་ཤེས་གཞན་པ་ཡོད་མ་རེད་ལ། ད་དེ་ད་རྣམ་པ་ཚོ་རྒན་ལགས་རྣམ་པ་ཚོ་རྒན་ལགས་བཞག་གནང་རེད་པས། རེད་ལ། ལ་ད་དེ་རྒན་ཁ་སང་སྤྱན་རས་གཟིགས་བྱས་རེད་བ། ཨ་ནི་གུ་རུ་བྱས། ཡ་གི་ཐུབ་དབང་བརྗོད་ར་དེ་གའི་གཙུག་ལག་ཁང་ལ་ཡོད་བཞིན་པ་དེ་འདི་གའི་དེ་སྔོན་མ་རྒན་ལགས་ཀྱིས་ཕལ་ཆེར་60་གི་ནང་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་བྱས་ནས་མ་དེ་འདྲ་མ་ཅིག་བཞེངས་རྒྱུ་རེད་ཤག་ར། འདི་གའི། ཅིག་རྒན་ལགས་ནམ་རྒྱུན་ང་ཚོ་སྐུ་བཞེངས་གནང་དུས་དགོངས་པ་ཡ་ཅིག་ད་ང་ཚོ་ལྷ་བྲིས་འགྲོ་ནས་སྤྱན་ཡག་པོ་མེད་ན་ཉེས་མེད་ཡོད་གསུང་ཡ་རེད། རྣམ་པ་ཚོ་གཅིག་པ་རྐྱང་ཡོད་ན་ག་འདྲ་ཡིན་ན། ལའང་གཅིག་པ་གཅིག་རྐྱང་ད་ང་ཚོ་ཡིན་ནའི་རེད། ད་ཐིག་ཚད་དེ་ཅིག་ཏག་ཏག་ཅིག་དགོས་ཀྱི་རེད། ད་ལོ་སྐུ་གི་ཐིག་ཚད་བརྗོད་ར། འདི་གི་ད་དཔེར་ན་ཆ་བཞག་ན་ཅིག་ག་རེ་ཡིན་ནའི་སྐྱོན་ག་རེ་བྱས་ནའི་འདི་སོ་སོ་རང་གི་ད་དཔེ་ད་ག་ལབ་དགོས་རེད། ཉེས་མེད་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ད་དཔེ་ཆ་ནང་ལ་ཡོད་རེད། འདི་གསལ་པོ་ཅིག་ལ་འོང་ད་སོ་སོ་གི་ཧ་གོ་གི་ལ། ཕལ་ཆེར་ཏིས་ཅིག་ད་སོ་སོ་ལས་ག་ལབ་དགོས་འགྲེལ་བཤད་འདྲ་བོ་ཅིག་ད་རྗེས་ལ་ད་བྱུང་གི་ཡོད་ཀྱི་རེད་བསམ་གི་འདུག་ན། ཡག་པོ་མ་བཞེངས་པ་ཡིན་ན། ང་ཚོ་ད་ལྟ་བཞེངས་ཀྱི་ཡོད་ནི་རེད་བ། ད་སྐུ་གི་ཞལ་རས་ཡིན་ནའི་རེད་བ། ད་ག་རེ་ཡིན་ནའི་སྐུ་གི་ད་ཅིག་འཆར་གཞི་ག་རེ་ཡིན་ནའི་རེད་བ། ད་ཞལ་རས་ཡིན་ན་ད་སྐུ་ཞལ་རས་དེ་གི་རྒྱབ་དང་མདུན་ལ་ནི་གཉིས་ན་བཞེངས་དགོས་པ། ད་གང་ལྟར་གཅིག་ནང་ལ་ཕལ་ཆེར་ཡོང་གི་མ་རེད། ཁྱོན་ནས་ཁོ་ན་ལུག་ར་ཞིག་བརྒྱབ་ན་མ་ཤེས་རེད་བ། ད་པར་རྩིས་ར་ཟེར་ནས་ལུག་ར་བརྒྱབ་ན་གཉིས་ན་བཞེངས་དུས་ཙམ་པ་ལ་ད་འདི་ད་དབུ་འདྲ་བོ་ཅིག་དཔེར་ན་ཆ་བཞག་ན་ད་རྒྱབ་དང་མདུན་དབུ་རྒྱབ་དང་དབུ་མདུན་བྱས། ཨ་ནི་འདི་སྒང་ལ་གཙུག་ཏོར་བྱས་རེད་བ། ཨ་ནི་ནོར་བུའི་ཏོག་ལ་ནི་ད་ཕལ་ཆེར་ཁག་བཞི་ཙམ་ཆགས་ཀྱི་རེད། ཡིན་ནའི། སྐུ་ཁ་ཤས་ཡང་ད་རྒྱབ་གཅིག་པོ་ཅིག་ད་ལྟ་ཁ་ཤས་ཀྱིས་སྟོན་གྱི་འདུག་བ། ནའོ་ནའོ། འབུར་དུ་ཐོན་པ་བྱས་རྒྱབ་ལོགས་གཅིག་པོ་ཅིག་ལའོ། འདི་དང་རྣམ་པ་ཚོ་ཡིན་རྣམ་པ་ཚོ་མང་ཆེ་ད། ལའོ། ཆ་ཚང་ཅིག་བཞེངས་དགོས་རེད་བ། ལའོ། རྒྱབ་མདུན་གཉིས་ཆ། ད་འདི་ང་ཚོ་གི་བཞེངས་མཁན་དེ་ད་ཆ་ཚང་རང་ཅིག་བཞེངས་དགོས་རེད་བ། ད་དེང་སང་ཕྱིས་སུ་ད་སྤྱི་བཏང་གི་ཁྲོམ་ནང་ལ་ད་ཅིག་ག་རེ་ལོ་དབུ་ཡིན་ནའི་རེད། མདུན་གཅིག་པོ་ཡོད་རྒྱུ་ཅིག་རེད་བ། ད་འདི་ཚོ་ད་ཕལ་ཆེར་ག་ལབ་དགོས་རེད། ད་སྤྱི་བཏང་གི་ནང་ལ་སྒྲིག་བཞག་ཡས་ཅིག་གི་མ་ཤེས་རེད་བ། ད་གསོལ་བ་སྨོན་ལམ་བཏབ་པའི་དང་ཅིག་ག་ལབ་དགོས་རེད། དད་པ་བྱེད་ས་ཅིག་ད་ཅིག་ཆགས་ཀྱི་ཡོད་ཀྱི་མ་རེད་བསམ་གི་འདུག་ལའོ། འདི་ནང་ལ། སྐུ་གཟུགས་ཆ་ཚང་ཆེ་བ། ལའོ། སྐུ་ཅིག་ཆ་ཚང་ཅིག་མ་ཚར་དུས་ཙམ་པ་ལ་ཁོ་རང་ལ་གཟུངས་ཅིག་ཕུལ་ས་ཡོད་མ་རེད། དེ་དབུ་རྒྱབ་པའི་ཡོད་མ་རེད། ཅིག་ཆ་ཚང་མེད་དུས་ཙམ་པ་ལ་ཁོ་ད་ཅིག་ཚད་དང་ལྡན་པ་ཅིག་ད་ཆགས་ཀྱི་ཡོད་ཀྱི་མ་རེད་བསམ་གི་འདུག་ལའོ། དེ། ད་ང་ཚོ་འདི་དབུ་འདི་ཡིན་ན་རེད་བ། དཔེར་ན་ཆ་བཞག་ན་འདུག་སེ་བྱས་ནས་རྒྱབ་དང་མདུན་འདི་དེ་ནས་རྗེས་ལ་ཕྱིས་སུ་ད་སྦྱར་ཡས་དེ་ལ་ཚ་ལ་ཞིག་བཏང་དགོས་རེད་ལའོ། ད་ཚང་མ། ང་ཚོ་ནམ་རྒྱུན་དེང་སང་གསུང་བའི་3D་ཡིན་ན། ལའོ་ལའོ། 3D་ལའོ། བོད་ལ་ཡ་3D་སྔོན་མ་ནས་ཡོད་ས་རེད། ལའོ། ད་འདི་ར་སྔོན་མ་ནས་རེད་ཤག་ལའོ། ད་འདི་ཚ་ལ་ཞིག་བཏང་དགོས་རེད། ཚ་ལ་བཏང་འདིའི་སྒང་ལ་གཙུག་ཏོར་ཚ་ལ་བཏང་། ནོར་བུའི་ཏོག་ཚ་ལ་བཏང་། འདི་བྱས་ནས་ཆ་ཚང་བྱས་ན་འདི་འདྲ་ཞིག་ཚ། དེ་ནས་བཞིན་སྐུ་གཟུགས་ཡིན་ནའི་རེད། རྒྱབ་མདུན། ཨ་ནི་དཔེར་ན་ཆ་བཞག་ན་ཆེན་པོ་ཡོད་ན་ཡ་ཅིག་ག་ལབ་དགོས་རེད། སྐུ་སྟོད་བྱས་སྐུ་སྨད་ཁ་ཁ་བཞེངས་མཁན་བྱས། ཡང་ཞབས་དེ་ཚོ་ཅིག་ཆེན་པོ་ཡོད་དུས་ཙམ་པ་ལ་ཞབས་དེ་ཚོ་ཁ་ཁ་བཞེངས་མཁན་ད་བྱས་ནས་རྗེས་ལ་ཚང་མ་ཧྲུག་སྒྲིག་དུས་ཡང་ཚ་ལ་བཏང་དུས་རྡོག་རྡོག་གཅིག་ལ་ཆགས་ཡོང་གི་རེད། ད་གང་ལྟར་ཆ་ཚང་། རྣམ་པ་ཚོ་གི་ད་ལག་ཤེས་ད་ག་རང་ལ་ཡ་བོད་པའི་གི་ད་འདི་བཞེངས་ན་སྐུ་བཞེངས་ན་ཡ་རྟེན་བཞེངས་ན་གི་ལག་ཤེས་ད་ག་རང་ལ་ད་གཞན་པ་ད་ལ་རྒྱལ་ཁབ་གཞན་པ་གི་ད་འདི་སྡུག་བསྔལ་ཡོད་རེད་བ། མ་འདྲ་གི་དམིགས་བསལ་ཁྱད་ཆོས་འདྲ་ཅིག་ག་རེ་ཡོད་རེད་ལ། ད་འདི་དམིགས་བསལ་ཟེར་ནས་ད་ང་ཚོའི་འདི་ནང་ལ་སྤྱི་བཏང་གི་ག་ལབ་དགོས་རེད། ད་ཚད་དང་ལྡན་པ་ཅིག་ད་ཡོད་རེད། ད་ང་ཚོའི་གི་ལག་ཤེས་ཅིག་ཡོད་རེད་བ། ད་ཅིག་སྐུ་བཞེངས་ཀྱི་ཡོད་ནི་རེད། འདི་སོ་སོ་རང་གི་ག་ལབ་དགོས་རེད། ད་འཚོ་ག་རེ་ཟེར་དཔལ་འབྱོར་བཟོ་ཡས་གཅིག་པོ་མིན་པ་ཅིག་རེད་བ། ཡང་སོ་སོ་རང་གི་ད་ག་ལབ་དགོས་རེད། ད་ཅིག་གི་རིག་གཞུང་དང་ཅིག་ཆ་ཚང་འདི་གི་མཉམ་དུ་གི་རེད་བ། ད་ཅིག་ཚད་དང་ལྡན་པ་བྱས་ནས་ཅིག་འདི་ཡོད་རེད། མ་གཞི་ད་སྤྱི་བཏང་དེང་སང་ཕྱིས་སུ་ད་ཡང་སུ་ཡིན་ནའི་སོ་སོ་རང་གི་ག་ལབ་དགོས་རེད། སློབ་སྦྱོང་མེད་པ་ཡིན་ནའི་ཕ་རྒྱུད་བུ་རྒྱུད་ནས་ཅིག་ག་ལབ་དགོས་རེད། ཡང་ཅིག་ཚོང་རང་གི་ཅིག་ད་ཀོ་མར་ཤལ་འདྲ་བོ་ཅིག་ཆགས་འགྲོ་གི། ད་འདི་ང་ཚོ་འདི་འདི་འདྲས་མ་རེད། ཡང་ཁྱོན་ནས་ལབ་འདི་བྱས་ཏེ་སྤུས་ཚད་དང་ཚོ་ཡང་ཁྱོན་ནས་འདི་འདྲ་གི་མ་རེད་ལབ། སྤུས་ཚད་དང་ཁོ་རང་གི་ཚད་དང་རྒྱུ་ཆ་ཡིན་ནའི་ག་རེ་ཡིན་ནའི་ཅིག་ཚིག་ཚད་ཡིན་ནའི་ག་རེ་ཡིན་ནའི་ཆ་ཚང་ཁྱོན་ནས་འདི་ད་ཅིག་ཡག་ག་ཡོད་ཀྱི་རེད་ལབ། རྣམ་པ་ཚོ་གི་ཕྱག་ལས་གནང་ཡས་དེ་ད་རྟེན་བཞེངས་མཁན་རེད། ཕྱོགས་གཅིག་ནས་ང་ཚོ་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ལྕགས་རྡུང་མཁན་རིགས་རེད། དེ་འདྲས་རྡུང་མཁན་རིགས་ལ་ཡང་ཅིག་ག་རེ་ལབ་ནས་ཅིག་ལྟ་སྟངས་འགྲོ་འབྱོར་བ་ཡ། ཅིག་དེ་འདྲས་ད་རྒན་ལགས་ལ་སྒེར་ལ་ཡ་དེ་འདྲས་གནས་ཚུལ་དེ་འདྲས་བྱུང་གནང་སོང་། ལྟ་སྟངས་བྱུང་སོང་། དེང་སང་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་ག་འདྲས་འགྲོ་བཞིན་འདུག་གས། ང་ཅིག་གཉིས་གསུངས་པ་ཡིན་ན། ད་འདི་དེང་སང་གི་སྤྱི་ཚོགས་ད་ཕལ་ཆེར་ད་ ད་ད་ལྟའི་ཕལ་ཆེར་ཡོད་ད་ཡོད་ས་རེད་ལོ། ད་འདི་བྱེད་དུས་ཙམ་པ་ལ་གཞོན་སྐྱེས་སུ་ཡིན་ནའི་ར་འདི་ཅིག་འཛུལ་ལབ་ན་ད་དང་པོ་ཡང་ཅིག་མཐོང་ཆུང་གི་ཅིག་ཡོད་མ་རེད། ད་སྤྱིར་བཏང་དམིགས་བསལ་གྱི་ད་ང་ཚོའི་བོད་པའི་གི་ག་ལབ་དགོས་རེད། ད་འདི་ནང་ལ་ག་ལབ་སྤྱི་ཚོགས་ནང་ལ་ལག་ཤེས་པ་ལབ་ན་ད་ག་རེ་ཡིན་ནའི་ཅིག་ད་སློབ་གྲྭ་ཡིན་ནའི་ཁུངས་མ་འཁྱོལ་ནའི་ནི་ལག་ཤེས་པ་འཛུལ་ཡས་ཅིག་ཡོད་རེད་བ། འདི་འདྲས་ཅིག་འཆར་གཞི་དང་། རྣམ་པ་ཚོ་གི་ད་ལྟ་ཕྱག་ལས་འདིའི་སྒང་ལ་ཁ་ཤས་ག་རེ་ལབ་ཅིག་གསུང་གི་ལགས། འདི་ད་དེ་འདྲ་སྔོན་མ་ནས་ཅིག་འདིའི་སྐབས་ལ་ག་ལབ་དགོས་རེད། སྤྱིར་བཏང་གི་ག་ལབ་དགོས་རེད། ད་སོ་སོ་གི་ག་ལབ་དགོས་རེད། ཡང་ང་ཚོའི་གི་ཆོལ་ཁ་གསུམ་ནང་ནས་ཆོལ་ཁ་འགའ་ཤས་ཀྱི་ཡང་ཆོལ་ཁ་གཅིག་གཉིས་གཅིག་གི་འདི་འདྲས་ཁོ་རང་ཚོ་གི་ནམ་རྒྱུན་ནས་ཁ་ནས་ཁོ་རང་ལབ་པའི་གི་གོམས་གཤིས་འདྲ་བོ་ཅིག་ཡོད་ས་རེད། མ་གཞི་ཡིན་ནའི་ད་དམིགས་བསལ་གྱི་དབུས་གཙང་ཆོལ་ཁ་ནང་ལ་ཡང་འདི་ཡོད་ས་རེད། ག་ལབ་དགོས་རེད། མཐོང་ཆུང་དང་ཅིག་ཡོད་མ་རེད། འདི་འདྲས་འདྲ་ཅིག་ཡོད་པའི་གི་སྔོན་མ་ནས་ཡོད་དེ་རེད། འདིའི་སྐབས་དེ་ལ་ང་ཚོ་རྒན་ལགས་ཀྱིས་འདིའི་སྐབས་དེ་ལ་ད་དཔེ་དེ་དེབ་ཅིག་བཏོན་བཞག་ཡ་རེད་བ། འདིའི་སྐབས་དེ་ལ་ད་འདིའི་མཐོང་ཆུང་འདི་འདྲས་མེད་པ་ལྷ་སྐུ་བཞེངས་མཁན་དང་དེ་གི་དེ་དཔེ་རྟེན་བཞེངས་མཁན་ལ་ད་མཐོང་འདི་གི་མེད་པ་བྱས་རེད་བ། ག་རེ་ཟ་མགར་མེད་པ་བྱས། མགར་ཟེར་ན་སྤྱིར་བཏང་གི་ད་རིགས་དམའ་བ་ཟེར་ནས་ད་བརྩི་གི་ཡོད་ན་རེད་བ། ད་གལ་སྲིད་ཅིག་ལག་ཆ་དང་མཚོན་ཆ་རིགས་ཅིག་ད་གཞན་གྱི་སྲོག་ལེན་བྱས་ར་འདིའི་སྒང་ལ་ད་འདི་བཟོ་མཁན་ཡིན་ན་ད་འདི་མགར་ཁོངས་ལ་རེད་ཟེར་ན་འདི་ཅིག་ད་མ་འགྲིག་པ་ད་ཡོད་ཀྱི་མ་རེད་བསམ་གི་འདུག་ལགས། ལགས་སོ། ཅིག་དེང་སང་སྤྱི་ཚོགས་ནང་ལ་ད་ལྟ་ག་འདྲ་འགྲོ་བཞིན་འདུག་རྒན་ལགས་ལག་ཤེས་སྤྱིར་བཏང་ད་རྒན་ལགས་ལག་ཤེས་དེང་སང་སྤྱི་ཚོགས་ནང་ལ་ད་ང་ཚོ་ཆེད་ལས་པའི་ཁོངས་སུ་ཚུད་དགོས་རེད་བ། ཡིན་ལ་རྒན་ལགས་ལག་ཤེས་དེ་དེང་སང་སྤྱི་ཚོགས་ནང་ལ་མི་གི་མང་ཚོགས་ཀྱི་ཆེ་མཐོང་ག་འདྲ་འགྲོ་བཞིན་འདུག་རྒན་ལགས། ད་ལྟ་དུས་ཚོད་ལ་དམིགས་བསལ་ག་ལབ་དགོས་རེད། ད་ལག་ཤེས་པ་ཟེར་དུས་ཙམ་པ་ཏོག་ཙམ་ད་མི་གི་དོ་སྣང་ཞེ་དྲག་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ལ་ཡོད་མ་རེད། སྔོན་མ་ང་ཚོ་གི་ཕལ་ཆེར་རྒན་ལགས་ཞུ་བའི་སྐབས་ལ་ཡིན་ན་རེད་བ། འདིའི་སྐབས་དེ་ལ་ད་འདི་ཡོད་དེ་རེད། ག་རེ་ཟེར་ན་བོད་གཞུང་རང་ནས་གོ་གནས་ཟེར་ནས་ག་རེ་ཟེར་གནས་རིམ་ཅིག་ཡོད་དེ་རེད། ད་གནས་རིམ་ཡོད་དུས་ཙམ་པ་ལག་ཤེས་བྱེད་མཁན་དེ་ཡིན་ནའི་ཁོ་རང་གི་ཅིག་སེམས་ཤུགས་ཅིག་ཡོད་རེད། མཐོང་ཅིག་ཡོད་དུས་ཙམ་པ་ལ་བ་ལ་དེ་མཁན་དེ་ཚོ་ལས་ཅིག་ད་ངེད་ཀྱི་རྗེས་ལ་ཡར་ཅིག་སླེབས་དགོས་བསམ་ནས་ཅིག་ཡོད་དེ་རེད། ད་ལམ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་ནས་ཅིག་བྱེད་དགོས་བསམ་ནས་ད་ད་ལྟའི་དུས་ཚོད་སྒང་ལ་ད་ཅིག་ང་ཚོའི་ཕ་གི་རྟེན་གཞི་འདི་སྒོ་བརྒྱབ་པ་ནས་ཕྱིན་རེད་བ། དེ་དུས་རྒན་ལགས་བྱས་ཤིང་བརྐོས་རྒན་ལགས་ཡོད་རེད། ལྷ་བྲིས་རྒན་ལགས་ཁོང་ཚོའི་ནང་ནས་དེ་ནས་ང་ཚོའི་རྒན་ལགས་ཕལ་ཆེར་གཅིག་པོ་འདྲ་བོ་ཅིག་གཞུང་ཞབས་རེད་མ་གཞི་རེད་བ། གཞན་པ་དེ་ཚོ་ནང་ལ་གཞུང་ཞབས་ཡོད་མ་རེད། ད་སྤྱིར་བཏང་དགེ་རྒན་རེད་དེ། ད་ད་ལྟའི་དུས་ཚོད་སྐབས་ལ་ང་ཚོའི་ལག་ཤེས་བྱེད་བསྡད་མཁན་མི་དེ་ཚོ་ཕལ་ཆེར་ལོ་40 ད་40་ད་36 37ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ནས་འདིའི་སྐོར་ལ་བོད་གཞུང་ལབ་དགོས་རེད་ད། ཡ་གི་ང་རང་ཚོ་འདི་ནས་འདི་ནང་ལ་ཁྱོན་ནས་ག་ལབ་དགོས་རེད། ད་དོ་སྣང་ཟེར་ནས་ལབ་དགོས་རེད། ག་ལབ་དགོས་རེད། འདི་ཁྱོན་ནས་ཡོད་མ་རེད། སྤྱིར་བཏང་ཡིན་ན་མ་ག་དུས་ཡིན་གསུང་མཁན་ཡིན་ནའི་རེད། ད་ག་ལབ་དགོས་རེད། ལྷན་ཁང་ཚང་མ་ནས་རེད་བ། འདི་འདྲ་མ་རིག་གཞུང་དང་འདི་ལ་འབད་འདི་བྱེད་དགོས་རེད། ད་ག་ཚོད་བདག་པོ་རྒྱག་དགོས་རེད། གལ་ཆེན་པོ་རེད། མི་མང་པོ་མེད་དུས་ཙམ་པ་ལ་འདི་ལབ་དུས་ཙམ་ཡིན་ནའི་འདི་ལ་བདག་པོ་རྒྱག་གི་ཡོད་མ་རེད། ད་ག་འདྲ་ཁྱོན་ནས་ད་ལྟ་ནོར་བུ་གླིང་གའི་ནང་ལ་ད་ཕལ་ཆེར་94ནས་ཕྱིན་ད་ལྟ་འདི་གནས་བསྡད་ཡོད་རེད་བ། ད་ཅིག་ལག་ཤེས་ཕལ་ཆེར་འདྲ་བོ་ཅིག་འདི་ནང་ལ་ད་རིག་གཞུང་གཅེས་སྐྱོང་བྱེད་བསྡད་ཡོད་རེད་མ་གཞི་ར། བོད་གཞུང་གིས་ད་ལྟ་བར་དུ་འདི་ག་ན་ལག་པ་ཁྱོན་ནས་འཆང་གི་ཡོད་མ་རེད་ལགས། ལགས་སོ། ཅིག་རྣམ་པ་ཚོ་ད་ལྟའི་ཆ་ལ་ཡ་ཅིག་ད་ད་ལྟ་རྒན་ལགས་གོང་ལ་གསུངས་ནང་བཞིན་གཞོན་སྐྱེས་ཚོ་དོ་སྣང་བྱེད་མཁན་ཉུང་རུ་རུ་གསུངས་སོང་། ད་ལྟའི་ཆ་ལ་ད་ལྟའི་ནོར་བུ་གླིང་ག་ལ་ཡོད་པའི་ད་ལྟ་རྟེན་གཞི་བཟོ་གྲྭ་དེ་ལ་ཡ་ད་བོད་པ་རང་གི་སློབ་གཉེར་གནང་མཁན་ད་ཅིག་ག་ཚོད་ཚོད་རེད། ད་ལག་ཤེས་ད་ག་རང་ང་། ད་ད་ལྟའི་འདིའི་སྐབས་ལ་དེ་ནས་སྔོན་མ་ཡིན་ན་ག་རེ་བ། ད་ང་ཚོ་ནོར་བུ་གླིང་ག་འགོ་བཙུགས་པའི་སྐབས་ལ་ཕལ་ཆེར་ད་ང་རང་ཚོའི་རྒན་ལགས་དང་མཉམ་དུ་དེ་ནས་ཕ་གི་ས་སྐྱ་སེན་ཊར་ནས་དེ་འབྱོར་ནས། སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་དེ་འབྱོར་ནས་94ལ་འབྱོར་ནས་འདིའི་སྐབས་ད་ལ་མི་དྲུག་ཅིག་ཡོད་རེད། དེའི་རྗེས་ལ་ཕལ་ཆེར་98ཙམ་ནས་སློབ་ཕྲུག་ཡ་ད་ཅིག་བསྡུ་ཡའི་འགོ་བཙུགས་ནས་ཕལ་ཆེར་སློབ་ཕྲུག་རབ་དང་རིམ་པ་བྱས་ནས་ཕལ་ཆེར་མང་པོ་ཞེ་པོ་ཅིག་སླེབས་བསྡད་རེད། ད་30སྒང་ལ་སླེབས་ཡོད་ཀྱི་རེད་ལགས། ད་འདི་ནས་ཕྱིན་ད་ལྟ་སློབ་ཕྲུག་གཉིས་གསུམ་ཅིག་མ་གཞི་རེད་བ། ཨ་ནི་གཞན་པ་གནས་ཡོད་མ། ད་ཚང་མ་ཕྱི་རྒྱལ་དང་ཅིག་ག་ལབ་ད་སོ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 ་གི་རང་རྐྱ་འཕེར་ནས་ད་འགྲོ་བཞིན་གྱི་རྐྱང་རྐྱང་ཅིག་མ་གཞི་རེད་བ། དེ་གི་ད་ལྟའི་དུས་ཚོད་སྐོར་ལ་ད་ལྟའི་གནས་བསྡད་པ་ད་ང་ཚོ་ཕལ་ཆེར་མི་དྲུག་བདུན་མ་གཞི་ཡོད་མ་རེད་ད། བདུན་འདི་གའི་ཚང་མ་ད་སློབ་ཕྲུག་ཡིན་ན་ཡང་ལག་ཤེས་ད་ལྟ་ད་འདི་སློབ་ཕྲུག་ཐོན་ཚར་བ་རེད། ག་འདྲ་རེད་ག་ལགས། འོ་ད་འདི་ནང་ལ་སློབ་ཕྲུག་ཁྱོན་ནས་ཡོད་མ་རེད། ད་ཡིན་ནའི་དཔེར་ན་ཆ་བཞག་ན་ག་ལབ་དགོས་རེད། ད་འདི་ནང་ལ་ལོ་ཆུང་ཤོས་དེ་ཡིན་ནའི་ཕལ་ཆེར་ལོ་10པ་ལ་ཡ་ཅིག་སླེབས་བསྡད་ཡོད་རེད། ད་ལོ་རིམ་10པའི་ནང་སླེབས་བསྡད་ཡོད་རེད། མ་གཞི་སློབ་ཕྲུག་ཡོད་མ་རེད། ཚང་མ་ད་ལས་ཀ་བྱེད་བསྡད་མཁན་རྐྱང་རྐྱང་རེད། སོ་སོ་རང་རྐྱ་འཕེར་ནས་ལགས་འོ་རང་རྐྱ་འཕེར་ནས་ལས་ཀ་བྱེད་བསྡད་མཁན་ཡོད་རེད་ལགས། ལགས་སོ། ཨ་ནི་ཅིག་ད་རྣམ་པ་ཚོ་གི་ལག་ཤེས་དེ་གི་ད་ལྟ་རྣམ་པ་ཚོ་གི་ད་ལྟའི་ལག་ཤེས་དེ་ལ་ཡ་རྒན་ལགས་གོང་མ་གི་མ་ཅིག་ད་སློབ་ཁྲིད་གནང་སྟངས་འདྲ་གསུངས་པ་ནས་ཕྱག་རྒྱུན་འདྲ་ཞིག་ག་རེ་ཡོད་རེད། ད་ལྟ་ཅིག་རྣམ་པ་ཚོ། ལགས་འོ་ད་དེ་དམིགས་བསལ་དེ་ག་རེ་ཡོད་ཟེར་ན་ད་ད་ལྟ་དེ། ཕྱག་རྒྱུན་ལ་དེ་དམིགས་བསལ་བརྩིས་གནང་དང་བོད་པ་རང་ད་སོ་སོའི་རྒན་ལགས་ཅིག་བསྟེན་ནས་ཅིག་དམིགས་བསལ་ག་རེ་ཡོད་རེད་རྒན་ལགས། ད་འདི་ནང་ལ་ང་ཚོ་ག་རེ་ཡོད་ཟེར་ན་ཕྱག་རྒྱུན་གཙོ་བོ་དེ་ག་རེ་ཡོད་ཟེར་ན་རྒན་ལགས་སྔོན་མ་སྤྱིར་བཏང་གི་རྒན་ལགས་ད་ག་ལབ་དགོས་རེད། ཕ་ཡུལ་ཟེར་ནས་ག་ལབ་དགོས་རེད། ད་འདི་རྩེ་གདོང་རེད་བ། ད་ང་ཚོའི་འདི་གི་ལག་རྒྱུན་འདི་ནང་ལ་ད་རྩེ་གདོང་གི་ཅིག་ད་ག་ལབ་དགོས་རེད། ལག་རྒྱུན་བརྗོད་ར་འདི་དམིགས་བསལ་གྱི་ཡོད་དེ་རེད། ཨ་ནི་འདིའི་སྒང་ལ་ད་ལྟ་ཚང་མས་ཀྱི་ད་ག་ལབ་དགོས་རེད། ཅིག་ད་སྐུ་འདྲ་བོ་ཅིག་བཞེངས་དགོས་ན་ཆ་ཚང་མི་གཅིག་རང་གཅིག་གིས་རང་ད་བཞེངས་ཐུབ་ཡས་ཀྱི་ད་ག་ལབ་དགོས་རེད། འདི་ད་ཅིག་སྤོབས་པ་ཟེར་ནས་ག་ལབ་དགོས། ཆ་ཚང་མི་སོ་སོ་དོ་བདག་གཅིག་ལ་རག་བསྡད་ཡོད་རེད་དམ་ལགས། ལགས་སོ། ཅིག་དེང་སང་ད་རྒན་ལགས་ཅིག་ང་རང་ཚོ་སྤྱི་ཚོགས་ཀྱི་ཡར་རྒྱས་ལབ་དགོས་རེད། འཕྲུལ་རིག་ཡར་རྒྱས་འགྲོ་གི་ཡོད་རེད། སྐུ་ཡིན་ནའི་ལས་ད་དཔེར་ན་ད་ལྟ་རྒྱ་ནག་ཁག་རྒྱ་ནག་དུ་བ་ནས་སྐུ་ཐོན་གྱི་འདུག་ཨ། ད་དཔེར་ན་མར་བལ་གྱི་སྐུ་དེ་འདྲ་ད་རྡོ་ཤེལ་གྱི་སྐུ་ཐོན་གྱི་འདུག་ད་ག་ནང་བཞིན་ལུག་རྒྱ་སྐྱོགས་སྐུ་འདྲ་མ་འདྲ་ཐོན་གྱི་འདུག་ཨ། སྔོན་མ་ཡིན་པ་ཡིན་ན་ད་ཅིག་ག་ལབ་དགོས་ལག་པ་རང་གིས་བཟོ་གི་ཡོད་རེད། དེང་སང་ད་འཕྲུལ་ལས་ཡར་རྒྱས་ཕྱིན་ནས་འཕྲུལ་འཁོར་གྱིས་བཟོ་དུམ་བདེ་པོ་བཟོ་གི་ཡོད་རེད། བྱས་ཙང་རྣམ་པ་ཚོ་གིས་ད་ལྟ་བོད་པའི་གི་ད་ལྟ་ད་སྐུ་འདྲ་བཟོ་ཡ་གི་ད་ལག་ཤེས་ད་ག་རང་ལ་དོ་ཕོག་འདྲ་ཅིག་ག་རེ་ཕྱིན་ཡོད་དགོངས་འདུག་གི་ལ་ད་དེ་ཚོ་སླེབས་ནས་ད། ལགས་འོང་། ད་འདི་གས་དེ་ང་ཚོའི་སྐུ་གི་ཐོག་ནས་ད་ཕལ་ཆེར་འདི་ག་ལབ་དགོས་རེད། ད་ང་ཚོའི་གི་ག་ལབ་དགོས་རེད། ད་ འགྱུར་བ་འདྲ་ཅིག་ད། དེ་ད་ཞེ་དྲག་བྱུང་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ད་སྤྱིར་བཏང་བྱུང་ཡོད་ར། ད་གོད་ཆག་འདྲ་བོ་ཅིག་ག་རེ་ནས་ཅིག་ཚང་མ་ཅིག་བྱུང་བསྡད་ཡོད་འདུག་ད་འདི་ནང་ལ་བྱུང་རྒྱུ་འདི་ན་ག་རེ་ཡོད་ཟེར་ན། བོད་པའི་གི་ཡིན་ན་ཅིག་རྩིས་སྟངས་འདྲ་བོ་བྱས་ན། བོད་པའི་ང་ཚོའི་གི་སྤྱི་ཚོགས་ནང་ལ་རྩིས་སྟངས་འདྲ་བོ་བྱས་ན། སྐུ་འདྲ་བོ་ཅིག་བཞེངས་དགོས་ཡིན་ན་ར། གལ་སྲིད་འདི་ནང་ལ་ད་ག་ལ་རིན་ཆེན་སྣ་ལྔ་ལས་བྱུང་ར། ད་འདི་ད་ཡིན་གཅིག་མིན་གཅིག་དགོས་དེ་དགོས། ད་དེ་བྱས་ན་ད་འདི་ནང་ལ་རྡོ་དང་ད་ཅིག་པ་ལ་སི་ཊིག་དང་ཧ་ཡང་དང་རིགས་ཅིག་ཡོད་ར། ད་དེ་འདྲ་ཕའི་བར་དང་དེ་ཚོའི་སྐུ་དེ་ཚོ་ར་བ། ང་ཚོ་ག་ལ་བ་ར་འདི་རྩ་ཆེན་པོ་འདྲ་བོ་ཅིག་བརྩི་གི་ཡོད་མ་རེད། ད་གསེར་ཟངས་རང་ལ་ང་ཚོ་གི་གྲུབ་པའི་སྐུ་ཅིག་ཡོད་ར། འདི་རྩ་ཆེན་པོ་ཅིག་དུས་ཙམ་པ་ལ་ད་ཅིག་བཞེངས་མཁན་ད་ང་ཚོ་ད་མ་ཟད་པའི་རེད་བ། ད་ཡིན་ན་བལ་ཡུལ་ལས་བལ་པོ་ལས་ཡོད་རེད། དེ་ནས་བཞིན་ང་རང་ཚོ་དེ་ནས་སྔོན་མ་ལག་ཤེས་ཐོན་ནས་ད་ཅིག་ག་ལ་སོ་སོ་སྒེར་གྱི་ལས་ཀ་བྱེད་མཁན་དེ་འདྲ་ལྷོ་ཕྱོགས་དེ་བ་ལས་ཡོད་ར། ང་ཚོ་སློབ་ཕྲུག་གཅིག་པ་ལ་འོང་གཅིག་པ་དེ་ཚོ་ཡོད་རེད། ཁོང་ཚོ་ཡོད་རེད། ད་ཡིན་ནའི་འདི་ནང་ལ་གོང་ད་ཅིག་རྒྱབ་སྟངས་ཅིག་ཡོད་རེད་བ། ད་ཅིག་གནས་ཁོ་གི་མ་རྩ་ཅིག་ཡོད་ར། གནས་བབ་ཅིག་དེའི་ཆེ་ཆུང་གི་ཕལ་ཆེར་འདི་འདྲའི་མེད་འགྲོ། ད་ནོར་བུ་གླིང་ཁ་དང་འདི་བ་ལ་སྤྱིར་བཏང་ཅིག་ག་ལ་བར་ད་ཨོ་ཌར་བཏང་གི་ལ་བར་ག་ལ་བ་ཏོག་ཙམ་ཉུང་འགྲོ། ད་མང་པོ་ཞེ་པོ་ཅིག་འགྲོ་ཡོད། ད་ལོང་དེ་འདི་ཕྱི་ལོགས་ཀྱི་ད་ཀམ་པི་ཊི་ཤན་འགྲོ་ཅིག་ཡོད་ར། འགྲན་བསྡུར་ཡོད་དུས་ཙམ་པ་ལ་གོང་ག་ཚོད་མང་མང་རྒྱབ་ཐུབ་ནས་ཨ་ནི་སོ་སོ་ལ་ལས་ཀ་མང་རག་ཡ་ཅིག་ཡོད་ར་བ། འོ་འདི་འདྲའི་འདྲ་བོ་ཅིག་མེད་འགྲོ་བསམ་གི་འདུག་འདི། ལགས་སོ། ཨ་ནི་ཅིག་རྒན་ལགས་ད་ལྟ་རྣམ་པ་ཚོ་གིས་ད་ལྟ་སྐུ་འདུག་བྱས་ནས་བཞེངས་གནང་གི་འདུག་ཨ་ནི་ཅིག་འདི་གི་ཁྱབ་ཚད་འདྲ་བོ་ཅིག་ཡོད་ར་བ། ད་ལག་ཤེས་ད་ག་རང་གི་ཁྱབ་ཚད་འདི་ག་ཚོད་ཆགས་ཀྱི་ཡོད་རེད། ད་ཅིག་སྐུ་རང་ཡིན་ན་ད་མཆོད་པའི་ཡོད་ཚད་ཆ་ཚང་འདྲ་བོ་ཆགས་གནང་གི་ཡོད་རེད། ག་འདྲ་རེད་རྣམ་པ་ཚོ། ད་འདི་ནང་ལ་ང་ཚོས་ད་ལྟའི་གི་དུས་ཚོད་འདྲ་བོ་ཡིན་ན་རེད་བ། ད་ནོར་བུ་གླིང་ཁ་ནས་བཅར་བ་ནས་བྱས་ནས་རེད་བ། དེ་སྔོན་མ་དེ་རྒན་ལགས་ཁོང་ཚོ་དེ་ང་ཚོ་ཚང་མ་འབྱོར་བ་ནས་བྱས་ནས་ད་ལྟ་བར་དུ་ཅིག་ད་སྐུ་བྱས་ད་མཆོད་རྟེན། འདི་མ་གཞི་སྤྱིར་བཏང་ལག་པ་འཆང་ཡོད་མ་རེད། ཡིན་ནའི་ད་ཡིན་ནའི་འདི་བཟོས་མ་ཤེས་པ་ད་འདི་འདྲ་ད་སྤྱིར་བཏང་ད་ག་མ་རེད་བ། ད་ཡིན་ནའི་འདི་ག་ལ་ཅིག་མཆོད་པའི་ཡོ་བྱད་ག་རེ་ཅིག་ད་བཞེངས་ཟིན་ནས་རེད་བ། ད་བཞེངས་མ་ཐུབ་པ་ད་ཡོད་མ། ད་བཞེངས་ད་ཐུབ་ཀྱི་རེད་ལབ་འདི་ག་ལ་ཆ་ཚང་ཡོང་གི་རེད་ལབ་འདི། ལག་ཤེས་སྤྱིར་བཏང་ང་ཚོ་སྐུ་བཞེངས་ཀྱི་ཡོད་ན་ར། སྐུ་བཞེངས་དུས་གཞན་པ་གི་སྤྱིར་བཏང་གི་མཆོད་པའི་ཡོ་བྱད་དེ་ཚོ་ར་ད་འདི་དེ་ཚོ་ཕལ་ཆེར་ལས་སླ་པོ་དཔེ་རེད་ལབ། དེ་ཚོ་བཞེངས་མཁན་ད་ལབ། མཆོད་རྟེན་ད་ག་རེ་ཡིན་ནའི་ ལབ་འོང་། མཆོད་སྡོང་ཡིན་ནའི་རེད། མཆོད་ཀོང་ཡིན་ནའི་རེད། འདི་ག་ལ་དུང་རྒྱ་གླིང་ད་ང་ཚོ་གི་མཆོད་པ་རེ་བྱས་ཡོད་ར། འདི་གའི་ཆ་ཚང་ད་ལྟ་མ་བཞེངས་པ་ད་མ་རེད། སྔོན་མ་ནས་ང་ཚོ་རྟེན་བཞེངས་སྐབས་ལ་རེད་བ། ང་ཚོ་སློབ་ཁྲིད་བྱེད་པའི་སྐབས་ལ་ད་ལྟ་གནས་ཆུང་ཡིན་ནའི་རེད། གཙུག་ལག་ཁང་ད་འདི་བ་ཕལ་ཆེར་དགོན་སྡེ་ཁག་ཕལ་ཆེར་འདྲ་བོ་ཅིག་གི་འདི་གའི་ཆ་ཚང་འདྲ་བོ་ཅིག་འདི་སྐབས་ད་ང་ཚོ་བཞེངས་བསྡད་རེད་ལབ། ལགས་སོ། ཨ་ནི་ཅིག་རྒན་ལགས་ད་སྤྱིར་བཏང་ནམ་རྒྱུན་ཐང་ག་འབྲི་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ལྷ་ཅིག་ཆ་ཚང་ཅིག་བྲིས་གནང་དུས་ཁོ་རང་ཚོ་ཆོས་ཕྱོགས་ནས་ཡང་བསམ་བློ་བཏང་སྟངས་ཅིག་འདུག་བ། བྲིས་གནང་དུས་ཁོ་ལག་ཤེས་རང་བྲིས་མཁན་ཁོ་རང་རང་ལ་ཡ་ཅིག་ཆོས་ཡོད་རེད། ཐིག་ཚད་དང་མང་པོ་ཡོད་རེད། རྣམ་པ་ཚོ་སྐུ་བཞེངས་མཁན་ལ་ཡ་ཅིག་ད་ཀུན་སློང་འཁྱེར་སྟངས་རེད་ཅིག་མང་པོ་ཡོད་རེད་བ། འདི་ག་འདྲས་འདྲ་བོ་ཞིག་འཁྱེར་དགོས་རེད། ད་སྐུ་བཞེངས་མཁན་ཞིག་འདུག་མ་ཅིག་ལག་ཤེས་ཅ་ལག་མོ་ཊ་བཟོ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ག་འདྲས་ཡིན་ན་འདི་ལ་ཡ་ཅིག་ཡོད་རེད། ང་རང་ཚོ་སྲོལ་རྒྱུན་རང་གི་ འདི་ལ་ད་ལྟ་ག་རེ་ཡོད་ཟེར་ན། རྩ་བའི་ད་ལྟ་ང་ཚོའི་གི་ད་འདི་གི་ལྷ་སྐུ་བཞེངས་མཁན་ཅིག་ཡོད་རེད་བ། ད་སྐུ་བཞེངས་མཁན་དེ་ཅིག་སྤྱིར་བཏང་ཡིན་ནའི་ད་ལོ་རྒྱུས་ནང་ལ་ཅིག་དེ་འདྲའི་འདྲ་བོ་ཞིག་འདུག་ཡང་ཅིག་རིགས་ཀྱི་དམག་མེད་པ་བྱས་རེད་བ། རིགས་ཡིན་ནའི་བྲམ་ཟེའི་རིགས་འདྲ་བོ་བྱས་རེད་བ། ཨ་ནི་ཅིག་དབང་པོ་ཡིན་ནའི་ཆ་ཚང་ཚང་བསྡད་པ་བྱས། དེ་འདྲའི་ཅིག་ད་སྔོན་མ་ནས་ད་ཅིག་དཔེ་ཆ་ཁག་ནང་ཚང་མ་ནང་ཡོད་དེ་རེད། ད་ད་ལྟའི་དུས་ཚོད་ལ་ཡིན་ནའི་ད་ཅིག་ག་ལབ་དགོས་རེད། སྐུ་འདྲ་བོ་ཅིག་གལ་སྲིད་ད་བཞེངས་ཀྱི་ཡོད་ན་རེད་བ། ད་འདི་ང་ཚོའི་གི་ད་ཅིག་ད་རྩིས་ནང་ནས་ཅིག་བལྟས་དགོས་རེད་བ། ད་དང་པོ་དེ་ཚེས་བཟང་དང་ག་རེ་ཡིན་ནའི་ཅིག་གཟའ་སྐར་ཡག་ག་ཅིག་ལ་ད་ང་ཚོ་བཞེངས་དགོས་རེད་ད། དེ་བཞེངས་དུས་དང་པོ་ཅིག་སྐུ་ཅིག་བཞེངས་ཀྱི་ཡོད་ན་ཁོ་གི་ད་ཚད་ག་རེ་ཡིན་ནའི་རེད་བ། ད་ཁོ་ཤིང་ཚད་ཅིག་བཟོ་དགོས་རེད། ཐིག་ཤིང་ནང་ཤིང་ནང་ལ་བཟོ་དགོས་རེད། དེ་མ་པ་འདི་དུས་ཚེས་གྲངས་ཅིག་བལྟས། ཨ་ནི་འགོ་བཙུགས་པའི་ཉིན་མོ་བརྗོད་ར། འདིའི་ཚེས་གྲངས་ཅིག་བལྟས། ཨ་ནི་འདི་དུས་ད་ཡིན་ན་སྐུ་ག་རེ་བཞེངས་ཀྱི་ཡོད་ནའི་རྩ་བའི་གི་ཡང་སོ་སོའི་ངོས་ནས་རེད་བ། ད་ག་ལབ་དགོས་རེད། ད་ལྷག་བསམ་རྣམ་དག་གི་ད་ཅིག་སེམས་པ་ལ་ག་རེ་ཡིན་ནའི་ཅིག་ད་སྒོམ་དགོས་བརྗོད་ར། ད་ཅིག་ཉམས་ལེན་འདྲ་བོ་བྱེད་དགོས། འདི་ད་བྱེད་དགོས་ཀྱི་རེད། ད་ཡིན་གཅིག་མིན་གཅིག་ལམ་ད་ཅིག་ང་ཚོས་སྐུ་འདྲ་བོ་ཅིག་བཞེངས་ཀྱི་ཡོད་ན་ར། ད་ཅིག་ག་རེ་ཟ། སྟོན་པ་འདྲ་བོ་ཅིག་བཞེངས་ཀྱི་ཡོད་ནའི་ར། ད་ང་ཚོ་ད་མི་ཕལ་པ་རང་རེད་བ། ད་ཅིག་ད་ང་ཚོའི་གི་ད་ག་ལབ་དགོས་རེད། ད་ཅིག་སྐུ་དེ་འདྲའི་ད་ག་ལབ་དགོས། སྟོན་པ་ང་ཚོས་བཞེངས་ཐུབ་མ་རེད། ད་ཡིན་ནའི་སོ་སོ་རང་སྟོན་པ་རང་ཡིན་བསམ། སོ་སོས་སྟོན་པ་སྒོམ་ར། ཐུབ་དབང་རང་སྒོམ་བྱས། ཨ་ནི་སོ་སོ་རང་གི་ད་ངས་གི་ད་ཐུབ་དབང་གི་ཐུབ་དབང་རང་བཞེངས་དགོས་བསམ་པ་བཞིན། ད་མི་གི་ད་ལྷ་བཞེངས་ཐུབ་མ་རེད་བསམ་བསམ་འདྲ་བོ་ཅིག་ད་དེ་འདྲའི་འདྲ་བོ་ཅིག་སོ་སོས་འདི་ནང་ལ་ཀུན་སྤྱོད་ཟེར་ནས་ཀུན་སློང་འདྲ་བོ་ཅིག་འཁྱེར་དགོས་པ་རེད། ད་ཅིག་སྒོམ་ནས་ད་ཅིག་མེ་ཌི་ཊེ་ཤན་བྱེད་ཀྱི་ཡོད་ནའི་རེད་བ། ད་ག་རེ་ཡིན་ནའི་ཅིག་བྱས་ནས་དེ་འདྲའི་འདྲ་བོ་ཅིག་བྱེད་དགོས་པ་རེད། ད་ལོ། དཔེར་ན་ཆ་བཞག་ན་གཙུག་ལག་ཁང་གི་སྐུ་ཅིག་ཡོད་རེད་བ། ང་ཚོ་གི་འོ་དེ་གའི་དེ་འདྲ་བོ་ཡིན་ན་རེད་བ། ད་ཉི་མ་ག་ལབ་དགོས་རེད། ད་ལས་ཀ་ཅིག་འགོ་བཙུགས་ན། དེ་རིང་འགོ་བཙུགས་ན་ཉི་མ་གསུམ་བཞི་དེ་འདྲ་འདི་བྱེད་ཀྱི་རེད་ད། འགོར་གི་རེད། སྐུ་ཆེན་པོ་དེ་ཚོ་ལ་གསེར་བཏང་ན། དཔེར་ན་ཆ་བཞག་ན་ནོར་བུ་གླིང་ག་སྐུ་འདྲ་བོ་ཡིན་ན་ཉི་མ་བཞི་ལྔ་དེ་འདྲ་འགོར་གི་རེད། གསེར་བཏང་ཡ་ལ། འདི་རྒན་ལགས་ད་ལྟ་འདིའི་སྐུ་པར་འདི་རྣམ་པ་ཚོ་འདི་དཀྱིལ་དེ་རྒན་ལགས་རེད་པས། ལགས་འོང་། འདི་ལགས་འོང་། ང་ཚོའི་རྒན་ལགས་དམ་པ་དེ་རེད། ཆེན་མོ་ལགས་སྤེན་པ་རྡོ་རྗེ། དེ་བྱས་ནི་ཕ་གི་གཡས་ཕྱོགས་ལ་སྤེན་པ། ད་ཁོ་རང་ད་ཕ་གི་ལྷོ་ཕྱོགས་ལ་ལས་ཀ་བྱེད་བཞིན་པ་རེད། ལགས་ལགས། བྱེད་ཀྱི་ཡོད་རེད། བྱེད་སུ་བྱེད་ད་ངས་བྱས། དེ་དགུང་ལོ་ཆུང་ཆུང་དེ་ཡིན་ཟེར་ཏེ། དེ་ལོ་ག་ཚོད་ཟིན་ཡོད། ད་འདི་ལོ་ཕལ་ཆེར་ 14ཅིག་སྔོན་ལ་མེད་འགྲོ། 14་15འདྲ་བོ་ཅིག་ཟ་མ་ཟ་མ་ཅིག་སྔོན་ལ་ཡིན་གྱི་རེད་ལགས། རྒན་ལགས་མཚན་ག་རེ། རྒན་ལགས་རྣམ་པ་ཚོ་ད་རྒན་ལགས་མཚན་ཆ་ཚང་། སྤེན་པ་རྡོ་རྗེ། ལགས། རྒན་ལགས་སྤེན་པ་རྡོ་རྗེ་རེད་ཁོ་རང་། འདི་ག་པར་སྐྱོན་རེད། འདི་རྒྱབ་ལོགས་སྐུ་ཆེན་པོ་ཞེ་དྲག་བཞེངས་གནང་འདུག་འདི་ནོར་བུ་གླིང་ག་གི་ཡ་གི་ཐོག་ཁ་རང་རེད། ད་ང་ཚོའི་ཡ་གི་སའིཌ་གཞན་པ་དེ་རེད། ད་ལོ་སྔོན་མ་ཡིན་ད་ལྟ་ང་ད་ལྟའི་ཝོག་ཤོབ་དེ་ང་ཚོ་དེ་ཡོད་ར་ལས་གྲྭ་དེ། སྔོན་མ་ཡིན་ན་ང་ཚོ་ཡ་གི་སྒང་དེ་ལ་ལས་གྲྭ་བྱོས་རེད། གསར་འགོད་པས་རྒན་ཚེ་བརྟན་དོན་གྲུབ་ལགས་དང་གླེང་མོལ་བྱས་པའི་བརྒྱུད་རིམ་ཁྲོད། རྟེན་བཞེངས་ལག་ཤེས་དེ་ནི་ཁོང་རང་ཉིད་ཀྱི་མི་ཚེའི་བདེ་སྐྱིད་དང་སྤྲོ་སྣང་ཞིག་ལ་ཡང་ངོས་འཛིན་ཞུ་གི་འདུག་སྒེར་གཅིག་གི་བསམ་བློ་བཏང་ན་ཡང་། སོ་སོའི་རོགས་པ་ཡིན་ནའི་རེད། ག་རེ་ཡིན་ནའི་ཞེ་པོ་ཡར་རྒྱས་འགྲོ་བསྡད་ཀྱི་འགྲོ་ཅི་ད་ཡོད་རེད། ད་ཡང་ཅིག་དཔལ་འབྱོར་ཐོག་ནས་ཡིན་ནའི་རེད། ནང་མི་དང་ག་རེ་ཡིན་ནའི་བྱས་ནས་ད་གཞུང་ལས་ཀ་བྱས་ན་ཞབས་ཕྱི་ལབ་དགོས་རེད། ད་ཞབས་ཕྱི་དང་ད་ཅིག་བྱིན་རླབས་འདྲ་ཅིག་རྗེས་ལ་ཡོད་ཀྱི་རེད། ད་ཕལ་ཆེར་ཡོད་འདི་སེམས་པ་སྐྱིད་པོ་འདྲ་ཅིག་འདུག་ད་ག་ད་དངོས་གནས་ཅིག་དངངས་སྐྲག་མེད་རྒྱུ་འདྲ་ཅིག་དང་ཅིག་ག་རེ་ཡིན་ནའི་འདི་འདྲ་འདྲ་ཅིག་ད་སོ་སོ་ལ་འདི་སླེབས་ཀྱི་འདུག་དེ་བཞིན་རྟེན་བཞེངས་བཟོ་རྩལ་བ་ཞིག་ལ་ཆ་མཚོན་པ་ཡིན་ན། སྐུ་འདྲ་དང་མཆོད་པའི་ཡོ་བྱད་བཞེངས་པའི་སྐབས་སུ་ལག་ཆ་མི་འདྲ་བ་མང་པོ་ཞིག་དགོས་ཀྱི་ཡོད་ཀྱང་། དེའི་ནང་ནས་ཟོ་དང་ཐོ་བ་ནི་ཁོང་ཚོའི་ལག་ཆ་གཙོ་བོ་དེ་ཆགས་ཀྱི་ཡོད་པ་རེད་འདུག་ད་ང་ཚོའི་ལག་ཆ་གཙོ་བོ་འདྲ་བོ་དེ་ག་རེ་ཟེར་ན། དེ་གི་ལྕགས་རང་དེ་གཅིག་བྱེད་ར། ལའོ། ཨ་ནི་ད་འདི་ལ་ཤིང་གི་འདི་གི་ད་འདི་ཁོ་སི་མེད་བྱེད་ར་གུ་ར། གུ་ར་ལ། ལའོ། ཨ་ནི་འདི་ད་ལྟ་འདི་ཅིག་བྱེད་ར། དེ་ལ་ཡང་འདི་ལ་གོ་གོན། གོ་གོན་ནི་ད་ཅེ་བོད་པའི་ང་རང་ཚོའི་གོ་གོན་ད་འདི་ག་རེ་ཡིན་ན་དེ་བཟོ་ལྟ་འདྲ་མ་འདྲ་མང་པོ་ཞུ་བྱོས་ར། ཁོ་ལ་ད་སོ་གོ་གོན། ཨ་ནི་ག་ཚོད་ཟེར་ན་ཡིན་ལ། ད་གནད་འགག་ད་འདི་ད་ལྟ་གནད་འགག་ཟེར་ན་གལ་ཆེ་ལ་ཕལ་ཆེར་གནད་འགག་30ད་ཚང་དགོས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ལའོ་ད་འདི་ནང་ལ་ད་ཅིག་སོ་སོའི་གི་ག་ལབ་དགོས་རེད། སྐུ་འདྲ་ག་འདྲ་ཅིག་བཞེངས་དགོས་ཡིན་ནའི་རེད། ཅ་ལག་ག་རེ་བཞེངས་དགོས་ཡིན་ནའི་ཁོ་ལ་ཡང་ག་ལབ་དགོས་རེད། ཆེ་ཆུང་གི་བབས་པས་ད་ཁོ་ཡང་ཆེ་ཆུང་ཅིག་དགོས་ར། ཁོ་ནང་ལ་ཆེན་པོ་ཡིན་ན་མ་བརྩིས་ན་ཆུང་ཆུང་སོ་སོ་རང་གི་ད་ཅིག་ག་ལབ་དགོས་རེད། དེ་གས་ཚང་མ་སྡུག་བསྔལ་ཡོད་ར། དེ་གས་ཚང་མ་དབྱིབས་དེ་ཚོ་ཚང་མ་ལྕགས་སོགས་རང་གི་ཆེ། ཨ་ནི་ཁ་དེ་ཏིག་ཅིག་ད་སོ་སོ་རང་ལ་ག་འདྲ་ཞིག་གནས་དགོས་ན་དེ་སོ་སོ་གི་ལྟར་བྱས། ཨ་ནི་གཙོ་བོ་དེ་ཐོ་བ་བྱས་གོ་གོན་གཉིས་དེ་རེད། དེ་གཉིས་རེད་ང་ཚོའི་ལག་ཆ་གཙོ་བོ། ཐོ་བ་ལས་ཀྱི་ལ་ཅིག་སྣ་ཁ་འདྲ་མ་འདྲ་ག་ཚོད་ཐོ་བ་ལ་མང་པོ་ཞེ་དྲག་ཡོད་ས་རེད་དེ། ལ་ཐོ་བ་ད་མང་པོ་ཞུ་ཆོག་ད་ཐོ་བ་ཕལ་ཆེར་ད་30ཡོད་ནའི་ཕལ་ཆེར་ཉུང་དྲགས་ཡོད་ཀྱི་རེད་བསམ་གི་འདུག་ལ་ཐོ་བ་ལ་ཅིག་ཐོ་བ་ལ་ཅིག་གར་ཐག་ཐོ་ཡིན་ནའི་རེད། རྐྱེན་ཐོ་ཡིན་ནའི་རེད། ད་ཅིག་མང་པོ་ཞུ་ཆོག་ད་མིང་ད་ཐོ་རི་དང་ཅིག་ད་ཐོ་བ་ལ་མང་པོ་ཞིག་ཡོད་རེད། གནད་འགག་མང་པོ་ཞིག་ཡོད་ཐོ་བ་ལའང་། དཔེར་ན་ཆ་བཞག་ན་ཐོ་བ་དེ་ག་ཚང་མ་ལའང་ད་ཅིག་ཆེན་པོ་རེད་ཅིག་བཞེངས་དུས་ཆེན་པོ་བྱེད་རོགས། ཆུང་ཆུང་རེད་དུས་ཆུང་ཆུང་བྱེད་རོགས། ཆེན་པོ་དེ་ཚོ་ཡང་ཆུང་བཏང་མི་དགོས་བྱས། ཡང་ཁོ་ཅིག་ཅ་ལག་གཞན་པ་ཅིག་བཞེངས་དུས་ཡང་ཁོ་ཅིག་ད་འདི་ག་ལབ་དགོས་ཁྲོམ་ནས་ཉོས་མེད་པ་བྱས། ད་ཅ་ལག་ཚང་མ་ཡང་འདི་ད་འདི་སྔོན་མ་ནས་ང་རང་ཚོ་འདིའི་ལག་འདི་གི་ཐོ་བ་འདི་གི་རིགས་འདི་ཚང་མ་འདི་རེད། སྔོན་མ་ང་ཚོའི་སྤྱིར་བཏང་ནས་བོད་རང་ནས་ཅིག་ལྕགས་བཟོ་རང་ཅིག་ཡོད་རེད་བ། ཁོང་ཚོས་ཤེས་བསྡད་ཡོད་རེད་བ། ཁོང་ཚོས་ཀྱི་བཟོས་རྒྱུ་རེད། ད་འདི་ཐོ་བ་འདི་རྙིང་པ་ཞེ་པོ་ཅིག་རེད། དེང་སང་ཉོ་ཡ་ཡོད་མ་རེད། ད་ད་ལྟ་མར་ཀེཊ་ལ་ཁྱོན་ནས་ཉོ་ཡ་ཡོད་མ་རེད། ཁྲོམ་ལ་རེད་བ། ཁྱོན་ནས་ཁོ་རང་ཉོ་ཡ་ཡོད་མ་རེད། འདི་བྱས་ཏེ་ད་ཐོ་བ་འགའ་ཤས་ཅིག་ད་བཟོ་ལྟ་ཡག་པོ་མེད་ཡིན་ནའི་ད་འདི་གའི་ཚང་མ་དཔེར་ན་ཆ་བཞག་ན་འདི་བ་ལ་ཧ་རི་ཡ་ན་ཟེར་ནས་རེད། ཁོ་རེ་རྒྱ་གར་གྱི་དེ་འདྲའི་འདུག་བ། ག་རེ་ས་ཁྲ་སྒང་ལ་ཅིག་ལྕགས་རྡུང་དེ་འདྲ་འདྲ་བོ་དེ་འདྲ་དེ་ར་ཇི་སི་ཐ་ནི་འདྲ་བོ། ཁོང་ཚོ་གིས་བཟོས་རྒྱུ་རེད་ད། ཁོ་ཚོ་ལ་བཟོ་ལྟ་ཕར་སྤྲད། ཨ་ནི་ཁོ་ཚོས་བཟོས། ཨ་ནི་དེ་ཡི་ཁ་གི་ཅིག་ཡོད་རེད་བ། དེ་ཅིག་ག་རེ་ཡིན་ནའི་ཅིག་ཆེ་ཆུང་ག་འདྲ་ཅིག་དགོས་ནའི་དེ་ཅིག་ག་རེ་ཐོ་བ་ཡིན་ནའི་རེད། གོ་གོན་ཡིན་ནའི་དེ་གའི་ཚང་མ་སོ་སོས་ཀྱི་ཏིས་ཏིས་བཟོ་ལྟ་འདྲ་བོ་ཅིག་བསྟན་ན་མ་གཞི་ཤེས་ཡོང་གི་མ་རེད་ལགས། ལགས་སོ། ཅིག་ཐོ་བ་མ་ཡིན་པ་ཅིག་ལག་ཆ་གཞན་པ་ད་མང་པོ་ཞེ་དྲག་ཡོད་ཀྱི་རེད། ཐོ་བ་མ་ཡིན་པ་ཅིག་ད་ག་རེ་ཡིན་ནའི་ད་ཅིག་ང་ཚོའི་གི་ལག་ཆ་ཅིག་གལ་ཆེ་ཤོས་ཅིག་ད་ཅིག་འདི་འདྲས་རེད། ད་ག་ལབ་དགོས་རེད། གཟོང་རིགས་ཅིག་ཡོད་ར་ལགས། ད་ལགས་ད་ལགས་ད་དཔེར་ན་ཆ་བཞག་ན་གཟོང་ཟེར་ན་འདི་འདྲས་རེད། ད་ང་ཚོ་ཅིག་ཚགས་རྒྱག་རིགས་ཅིག་ཡོད་ར། ད་གཟོང་འདི་ཚོ་ད་ཕལ་ཆེར་མི་རེ་རེ་ལ་ད་ཕལ་ཆེར་ད་150ཙམ་འདི་འདྲ་ཡོད་ཀྱི་རེད་ལགས། ད་གཟོང་ཁོ་ཆེ་ཆུང་གི་ད་ཅིག་ལག་ཤེས་ཁོ་རང་གི་ཅིག་ལས་ཀའི་གི་རི་མོ་གི་ཆེ་ཆུང་ལ་བབས་པའི་གཟོང་ཅིག་ཁག་ཆེ་ཆུང་འདྲ་མ་འདྲ་ཅིག་དགོས་ཀྱི་ཡོད་རེད། ད་འདི་ནང་ལ་སྐྱོར་གཟོང་ཡོད་རེད། རས་གཟོང་ཡོད་རེད། རྐྱེན་གཟོང་ཡོད་རེད། ཨ་ནི་གཟོང་རིས་ཡོད་རེད། ཅིག་ད་མང་པོ་ཅིག་ཡོད། ད་མདུན་ནས་མར་བརྒྱབ་པའི་ཅིག་ནའོ་མདུན་ནས་མར་བརྒྱབ་པའི་ཅིག་ཡོད་རེད་རོ། དང་པོ་ཁོ་རང་རི་མོ་ག་ནས་མདུན་ནས་མར་བརྒྱབ་པའི་ཅིག་གཟོང་ཁ་སྦོམ་པ་ཅིག་རྒྱག་དགོས་ཀྱི་ཡོད་རེད། དེ་པར་ཆས་དང་། ད་ལྟ་རྒན་ལགས་ད་ལྟ་ཐུབ་དབང་གི་ད་ལྟ་སྐུ་སྒང་གི་ད་ལྟ་དེ་དབུ་གི་དབུ་སྐྲ་དེ་ཚོ། དེའི་སྒང་ལ་ཡ་གཟོང་ག་གི་རྒྱག་དགོས་རེད། ད་དེའི་སྒང་ལ་ཟེར་ནས་འདི་ད་གཟོང་ཟེར་ནས་དེ་སྤྱིར་བཏང་གི་ཐོ་བ་རང་གི་ཐོན་ཡོང་གི་འདུག་གོ་ས། ཨ་ནི། ཐོ་བ་ཐོན་ཡོང་ཨ་ནི་ཅིག་ད་འབུར་ཞེ་དྲག་ཅིག་མང་པོ་ཅིག་འབུར་ཞེ་དྲག་ལངས་མི་འདུག་བསམ་ན་ནང་ལོགས་ནས་ཡ་ཡང་ཅིག་ད་གཟོང་རིས་འདྲ་བོ་རིགས་ཅིག་ཡོད་ར། དེ་ཚོ་གི་འདུག་སེ་མར་ཅིག་ད་ཅིག་རྒྱབ་ལོགས་ནས་རང་ཅིག་བླང་ཡ་ཅིག་ཡོད་རེད་ལོ། འོ་དེ་འདྲ་ཞིག་འདི་མ་ཤེས་ར། སྤྱིར་བཏང་འདི་ད་འདུག་གོ། ཆེ་ཆུང་འདུག་གོ་སྤྲོ་ཅིག་ན་ཕལ་ཆེར་ཐོ་བ་གི་ཐོན་ཡོང་གི་རེད་ད། ཡིན་ནའི་ད་གཙང་མ་ཞེ་པོ་ཅིག་ཐོན་ཡོང་མ་རེད། འདི་ཡང་གཙང་མ་འདི་ད་རྗེས་ལ་ལ་ཆའི་སྒང་ལ་སྦྱར། འདི་གི་གཟོང་རང་གི་བཟོ་དགོས་པ་ད་ལོ། སྐུ་འདི་རྣམ་པ་ཚོ་བཞེངས་གནང་དུས་དེ་སྐུ་གི་ཚད་གཞི་དེ་ཚད་ལྡན་འགྲོ་ཞིག་ད་ང་ཚོ་གོང་ཁྲོམ་ར་ལ་ཡ་སྐུ་བླུ་ཡོན་ཞུ་དུས་དགོན་པ་ལ་ཡ་ད་ཨིན་ཆི་6་ཨིན་12་ལ་ཨིན་ཆི་8་འདི་ཡོད་རེད། ཡོད་རེད་ཡོད་ནོ། སོ་སོས་ག་རེ་ང་ནི་ད་ག་རང་བཟོ་རེད། ཡང་ད་གིན་རྒན་ལགས་ཐིག་ཚད་ཡོད་གསུངས་སོང་། མ་རེད། ཚད་ཅིག་ད་སྤྱིར་བཏང་སྐུ་རང་གི་ཚད་ཅིག་ཡོད་རེད། ད་ཁོ་སྐུ་ལ་ཐིག་ཚད་ཅིག་ཡོད་རེད། དེ་ཡིན་ནའི་ད་སྦྱིན་བདག་སུ་ལ་བ་སྦྱིན་བདག་སུ་ཅིག་ཡོད་རེད། སྦྱིན་བདག་ཅིག་ཡོད་རེད། ཁོ་རང་རང་གི་ད་སོ་སོ་རང་གི་ས་ཆ་ཅིག་ཡོད་རེད། ད་སོ་སོ་གི་སྐུ་དེ་དེ་བཞག་གི་ཡོད་ན་ཁོ་རང་གི་ཚད་བབས་པའི་ཁོ་རང་གི་ནི་མངགས་གི་རེད་བ། འདི་ནང་བཞིན་གྱི་དཔེར་ན་ཆ་བཞག་ན་ཨིན་ཇི་ནང་ལ་དགོས་འདུག་ཕིཊ་ནང་ལ་དགོས་འདུག་ལབ་ན་ང་ཚོའི་གི་ཐིག་འགྲོ་སྟངས་འདི་ད་གཅིག་པ་གཅིག་རྐྱང་རེད། ཁོ་ཕིཊ་1་ནང་ལ་བགོ་བཤའ་རྒྱག་གི་ཡོད་ནའི་རེད། ཨིན་ཇི་6་ནང་རྒྱག་གི་ཡོད་ནའི་རེད། ཕིཊ་10་ནང་ལ་བགོ་བཤའ་རྒྱག་གི་ཡོད་ནའི་རེད། ད་བགོ་བཤའ་རྒྱག་སྟངས་གཅིག་པ་ཞིག་རྒྱག་དགོས་ད་དེ། ལུག་གི་གཅིག་ཡོད་ད་ང་ཚོ་དེ་ལུག་རྒྱག་མཁན་ཕལ་ཆེར་ད་ང་ཚོ་རྒྱ་གར་སྐད་བཏང་བཞག་རེད་བ། ཡིན་ནའི་ལུག་ལ་ཅ་ལག་ག་རེ་དགོས་ཡིན་ནའི་རེད་བ། འདི་ད་ག་ལ་བ་དེ། མངའ་སྡེ་འདི་བ་ཧི་མ་ཅལ་ནང་ལ་རག་ཡ་གང་དགོས་ཡོད་མ་རེད་འདི་ནང་ལ། དཔེར་ན་ཆ་བཞག་ན་འདི་གི་ས་ཅིག་ཡོད་ར། ས་ཡིན་ནའི་རེད་ད། ག་རེ་ཡིན་ནའི་ད་ཅིག་ཁོ་ལ་བེད་སྤྱོད་བྱེད་ཚང་མ་ཐབ་བཟོ་ཡ་གི་ས་ཡིན་ནའི་རེད། རྡོ་ཡིན་ནའི་རེད། མང་པོ་ཞེ་པོ་ཅིག་ཁོ་རང་ཚོ་མ་ནས་ཁྱེར་ཡོང་རྒྱུ་རེད་ཨ་ལི་གར་ནས་ཡ། དེ་ཁྱོན་ནས་རག་གི་ཡོད་མ་རེད་འདི་བྲིས་ཏེ། བྱེ་མ་འདི་རེད། འདི་བྱེ་མ་རང་འདི་འདྲས་བྱས་རེད་དེ་དང་པོ་དེ། དང་པོ་བྱེ་མ་འདི་རེད། བྱེ་མ་འདི་ལ་ང་ཚོས་ཀྱི་གོ་རམ་ཅིག་སྤྲད་དགོས་ར་གོ་རམ། ལའོ། གོ་རམ་སྤྲད་དགོས་ར། ཨོ་འདི་གོ་རམ་རེད་ར་ད། གོ་རམ་གྱི་ད་ག་ལ་བ་རེད། ལའོ། ཅི་ནི་ཆེ། གོ་རམ་བཏོན་ཚར་བའི་རྗེས་ལ་མཐའ་མ་འདི་ལ་དེ་འདི་འདྲས་ཅིག་ལྷག་ཡོང་དགོས་ཟེར་ད་ཁོ་སྡུག་ཤོས་བརྗོད་ར་ད། ཨོ་འདི་གོ་རམ་འདི་རེད་ད། ད་འདི་ས་འདི་མཉམ་དུ་སྤྲད་ར་བ། ཨ་ནི་ཁོ་གི་ས་འདི་ག་ལ་བ་རེད། ད་རྫི་ལ་བ་རེད། ཅིག་འོ་དེ་འདྲ་ཅིག་སླེབས་ཡོང་གོ་མཁྲེགས་པོ་བརྗོད་ར་ད་པགས་ནང་བཞིན་ཆགས་ཡོད། ལའོ་ཕ་གི་མཉམ་དུ་སྤྲད་ཀྱི་ར་ཨ་ནི་པགས་ཅིག་ཆགས་ཡོང་གོ་པགས་འདི་གི་ས་འདི་འདྲ་ཆགས་ཡོང་གོ་ད། ང་ཚོ་ཡིན་ན་ཅིག་པགས་བཟོ་དུས་ཙམ་པ་ལ་ཆུ་དང་ད་ར་དང་ག་རེ་ནི་ཅིག་སྤྲད་བྱས་དེ་ནས་ཅིག་འདི་བྱེད་ཀྱི་ར་ཨ་ནི་ཁོ་འདི་ཚོ་བྱས་ད་ཁོའི་ནང་ལོགས་ལ་ཕ་རེམ་གཉིས་ཡོད་ར། ཁོའི་ནང་ལ་པར་གཅིག་ལེན་པར་གཅིག་ལེན་ཨ་ནི་ཁོ་མར་བཏོན་ད་རྡོག་རྡོག་ཡིན་ན་ཆ་ཚང་ཅིག་ཁོ་རང་སླེབས་ཡོང་གོ་ར། དེ་མིན་ན་སྐུ་ཡིན་ན་ར་ཡང་ནང་པའི་ཅིག་བཟོ་དགོས་གོ་ར་ཁ་ཁ་ཅིག་དེ་ད་ལྟ་ཕྱག་ལུགས་རྒྱག་གོ་ར། ད་ཕྱག་ལུགས་རྒྱག་གོ་ར། ལའོ་འདི་སྐུ་འདི་གི་ཕྱག་ལུགས་རྒྱག་གོ་ད་འདི་ཕྱག་འདི་འདྲས་ཐོན་ཡོང་གོ་ར་ད། ད་ཡིན་ན་འདིའི་ས་རིགས་བརྗོད་ར་འདི་ཚོ་ཡང་འདི་ཚིག་སྐྱོ་བརྗོད་ར་འདི་ཚོ་ཡང་སྐྱོ་ཡང་བེད་སྤྱོད་རང་ཅག་རང་ཅག་རང་ཅག་བྱས། འདི་ཡང་མི་མེད་ན་འདྲ་བོ་ར། ལའོ། འདི་བྱས་ད་བཞུར་ས་འདི་གའི་ཚང་མ་ཕ་གི་ཐབ་ནང་ལ་བྱས་ལའོ། འདི་ཆ་ཚང་ཟངས་ཀྱི་རིགས་འདི་བཞུར་ཡས་ཚང་མ་ཐབ་ནང་བྱས། འདི་ཉུང་ཤས་རེད་རྣམ་པ་ཚོ་མང་ང་འདི་ལུག་ཞེ་དྲག་སྐྱོན་གནང་གོ་མ་རེད། ལུག་རྩ་བའི་ང་ཚོ་གི་ད་ཁ་ལོ་བ་ར་ཅིག་ད་གི་ཁ་ལོ་བ་ར་ད་དུག་གོས་ཀྱི་ཆེད་དུ་ར། ད་དེ་ཨ་ནི་ལུག་ཅིག་བརྒྱབ་ནས་ད་སྐུ་འདྲ་ཅིག་ད་ཁ་ལོ་ཚོང་ཁང་དང་ཅིག་འདི་བ་བཞག་ཡས་དེ་ཆེད་དུ་མ་གཞི་རྩ་བའི་གི་ཁ་ལོ་བ་ར་ང་ཚོའི་དེ་ནམ་རྒྱུན་གྱི་ཅིག་བཞེངས་ཡས་དེ་ཚང་མ་སྡུག་བསྔལ་རང་གི་རེད་ད། སྦྱང་རྡུང་རང་གི་རེད་ལོ། ཨོ་ད་མ་ནས་ང་ཚོ་ཚ་བོ་ར་ཡིན་ར་ཚང་མ་ཅིག་ཚ་བོ་ར་དང་པོ་མ་ནས་ཅིག་བཞེངས་ཡང་ཚ་ཚང་མ་ཚ་ར་ཨ་ནི་ཡང་ཁོ་དུམ་བུ་དེ་ལ་ལུག་རྒྱག་སྤྲད་ལུག་རྒྱག་དེ་གི་མ་དཔེ་ཅིག་བཏོན་མ་དཔེ་དེ་དུམ་བུ་གཉིས་བཏོན་ཡང་རྗེས་ལ་ལུག་རང་འདྲ་ཞིག་རྒྱག་དགོས་དེ་ལ་ཁོང་ཚོ་ལ་ནང་དེ་གི་ད་ཅིག་རིམ་པ་རིམ་པ་རིམ་པ་འགྲོ་ཅིག་མང་པོ་ཅིག་འགྲོ་དགོས་ད་དེ་ནས་བྱེད་ས་འགྲོ་དེ་ད་དེ་ནས་ཆ་བཞག་ན་གཙང་མར་བཟོ་ས་ཐབ་ཚང་འགྲོ་ཅིག་ར་འདི་མ་ཤེས་ར་ཨ་ནི་ལུག་རྒྱག་ལུག་ཁང་ཅིག་མ་ཤེས་གཞན་པ་ཚང་མ་ད་ཕ་གི་རང་ནང་བྱེད་འགྲོ་དགོས་ད་ལའོ་ཅིག་ད་དེ་ནས་སེལ་བཏང་ཡས་ཅིག་ར་མཐའ་མའི་གི་སེལ་བཏང་ཡས་དེ་སེལ་དེ་ཁང་པའི་ནང་བཏང་ཐུབ་མ་ར་ཡང་། གཅིག་གི་ག་ལོ་ར་དངུལ་ཆུ་དེ་གི་དུ་བ་དེ་ཡར་གནམ་ལ་འགྲོ་དགོས་ར། ཁོ་ཚོ་དེ་དུ་བ་དེ་ཁང་པ་ནང་ཁང་དེ་དངུལ་ཆུ་དེ་དུག་ར། དེ་བཞིན་ད་དཔེར་ན་ཆ་བཞག་རྒྱ་གར་འདྲ་བོ་ཡིན་ན་དེ་དངུལ་ཆུ་དེ་བཀག་སྡོམ་མི་འདུག་ཨ། ཕྱི་རྒྱལ་ཁག་ཡིན་ན་དངུལ་ཆུ་ཚང་མ་བཀག་ནས་དེ་ལས་ཀ་བྱེད་ཆོག་མི་འདུག་ང་ཚོ་ཡིན་ན་ཁང་པའི་ཐོག་ཁ་འདྲ་བོ་ཡིན་ན་དེ་འདྲ་བྱས་ན་ཨ་ནི་ཁ་ལོ་ཚོ་ཕར་ཕྱིན་འདུག་ཨ། དེ་མ་གཞི་ཤེས་དངུལ་ཆུ་འདྲ་བོ་ཡིན་ན་ཉི་མ་ཕྱེད་ཀ་ཙམ་ཅིག་ལས་ཀ་བྱས་ན་འདྲ་བ་ཨ་ནི། མགོ་ན་ནས་འདི་བྱེད་ཐུབ་ཀྱི་མ་རེད། དངུལ་ཆུ་གི་དེ་ཅིག་ད་དབུགས་ཡར་འཐེན་མར་ཅིག་ཡོར་བ་དེ་ཁ་དང་སྣ་བུག་དང་ཚང་མ་ན་ནས་མར་ཕྱིན་ནས་དཀའ་ལས་ཁག་པོ་འགྲོ་བྱས་རེད་བ་དེ། ག་རེ་ཅིག་བཞེངས་ཀྱི་ཡོད་ནས་རེད་བ་ད། ཅིག་རྒྱུ་ཆ་ད་དངུལ་ཡིན་ནའི་རེད་ཟངས་ཡིན་ནའི་རེད་རག་ཡིན་ནའི་རེད་ད་རག་ལ་ད་ཕལ་ཆེར་དཀོན་པོ་རེད་ར་བཞེངས་མཁན་རེད་བ་ད་དངུལ་དང་ཟངས་གསེར་ནང་ལ་བཞེངས་དགོས་རེད་ད་འདི་བཞེངས་དུས་ཙམ་པ་ལ་ཨ་ནི། ཅིག་ག་དུས་ཡིན་ནའི་ཅིག་བརྡུངས་ཚར་བའི་རྗེས་ལ་ལམ་སང་ཁོ་སོབ་སོབ་རང་འཇགས་ཡོང་ཡའི་ཆེད་དུ་མེ་དྲག་ཅིག་རྒྱག་དགོས་པ་རེད། མེ་དྲག་དེ་སྔོན་མ་ཡིན་ན་ང་ཚོ་བོད་ལ་ཀོ་ལ་སྒང་ལ་རྒྱག་དགོས་པ་རེད། ད་ལྟའི་དུས་ཚོད་ལ་ད་འདི་སྒང་ལ་གེ་སི་གི་རྒྱག་ཡོད་པ་ལ། དམར་པོ་དམར་རྐྱང་བཟོས་པ་ར། ཡང་སོབ་སོབ་རང་འཇགས་སླེབས་ཡོང་གི་རེད། ཤེས་འདི་ཉིད་ནས་གདོང་མགྱོགས་དང་འདི་ཅིག་ལ་ཁོ་ལ་ཅིག་ཕོག་ཐུག་ཅིག་བྱས་ན་ཁོ་མཁྲེགས་པོ་ཆགས་འགྲོ་གི་ར། འདི་སྐུ་ཚང་མ་ཚར་མདོག་ཅིག་སྟོན། ཟམ་པ་རྒྱབ་ཡག་པོ་ཅིག་བྲ་ཤི་སྟོན། ཨ་ནི་ཁོ་རེ་ནག་པོ་ཅིག་བཟོས་གི་ར། ཨ་འདི་ལ་ག་རེ་ལབ་དགོས་རེད། མདོག་འདི་ལ་མེཊ་ལབ་དགོས་རེད། མེཊ་ལྟ་བུ་བླུགས་བྱས་ན་ར། ཨ་ནི་འདི་མདོག་འདི་ཡལ་གི་མ་རེད། ད་ཅི་ལག་ཆ་བྱོས་ར། ལག་ཆ་རིགས་བྱོས་ར། ལག་ཆ་རིགས་དེ་ད་དཔེར་ན་ཆ་བཞག་ན་སྔོན་མ་སྐུ་འདྲ་བོ་དེ་འདྲ་ཆེན་པོ་ཐུང་ཆེན་པོ་འདུག་བ་ཟེར་ན་ལག་ཆ་ཕ་གི་སླ་ང་ནང་བཞུར། སླ་ང་ནང་བཞུར་དུས་ཙམ་པ་ལག་ཆ་དཔེ་མཐུག་པོ་མཐུག་པོ་ད་འཇགས་ཐུབ་མ་ར། ལག་ཆ་མཐུག་པོ་འཇགས་དུས་ཙམ་དེའི་སྒང་ལ་ནི་སཔ་པོར་ཊི་མེད་བྱེད་དེ་ར། ཁོ་མ་གོ་ཡ་བྱེད་དེ་ཤིང་འཇགས། ཤིང་ཨ་ནི་ཁོ་ཡང་པོ་ཡང་ཡོང་ར་མང་པོ་ཡང་མེད་པ་བྱེད་ར། ཤིང་དེ་མེད་ན་ལག་ཆ་མར་གོ་འདུག་དེ་གི་ཤིང་ལག་ཆ་ལུག་མ་རེད། ལག་ཆ་ལ་ནི་ཚགས་རྒྱག་ཡ་ཆེད་དུ་ལམ་པའི་ལོ་བེར་ལོ་གོ་ར་བེར། འདི་བཟོས་དེ་ནི་འདི་ག་རང་རེད། གར་ད་ང་ཚོ་སྤོས་དཀར་ཡོད། སྤོས་དཀར་བྱས་ཨ་ནི་གར་ད། སོང་གི་སྣུམ་ཡོད་ར། སར་སོང་གི་སྣུམ་ནས་བཟོས་པ། སར་སོང་སྣུམ་འདི་སྤོས་ཁ་རྩམ་པ་འཐག་པ་ནང་བཞིན་ད་ཨ་ཊ་དུ་བ་བཟོས་པ། ཁོ་པགས་ནང་བཞིན་འཛིན་ཚོགས་བཟོས་པ་ནང་བཞིན། ད་ཁོ་མེ་རྒྱག་གི་ར་ཞུ་ཡོང་གི་རེད། ཞུ་དུས་ད་རྡོ་འདི་དམར་པོ་བྱས་ར། འདི་ད་ད་ག་སྤྱིར་བཏང་གི་ས་དམར་པོ་འདི་འདྲ་རེད། ག་ལ་བ་རེད། བ་ལ་བཏིང་ཡས་ཞལ་ལག་ལ་བཏིང་ཡས་ས་འདི་བ། འོ་འདི་རེད། མེ་བཙའ་འདི་ནི་མེ་བཙའ། མེ་ལྷག་ཐབས་ར་ནོ། མེ་ལྷག་ཐབས་ཟེར་ནི་ཚ་བོ་ཚ་བོ་མ་བླུགས་བྱས་ར་ཡང་ཏོག་ཙམ་གྲང་བཅུག་འདི་མེད་ན་ཚ་བོ་བླུགས་ན་ཡང་ཁོ་ཀེ་མི་ཀལ་བྱས་ར། ཀེ་མི་ཀལ་ཡིན་ཏེ་མཁྲེགས་པོ་རང་ཅག་སླེབས་ཡོང་གི་རེད། ཏོག་ཙམ་གྲང་བཅུག་ར། གྲང་བཅུག་ནས་ད་ང་ཚོས་གློག་ཆུ་ནང་བླུགས་ར། གློག་ཆུ་འདི་ད་ལྟ་གློག་ཆུ་རྦད་དེ་ངར་མ་རང་མ་རེད། འདི་མཉམ་དུ་ཆུ་སྤྲད་བཞག་ར། འདི་གི་ཁོ་རྡོ་ཚུར་ཡང་བསྐྱར་ཁོག་ཡོང་གི། ཁོ་གཙང་མ་ཆགས་ཡོང་། གཙང་མ་ཆགས་དུས་ཨ་ནི་རྡོ་ཁོག་ནས་ཕ་གིའི་ཆུ་ནང་ཆུ་བཤལ་བཏང་དགོས་ན་ག་རེ་བཏང་དགོས་ན་ཡང་ཅིག་ལཱསི་ལ་ཕི་ནི་ཤིང་འདྲ་བོ་བྱེད་དགོས་ན་ཅིག་ཟངས་པ་རྒྱག་ཡས་ཅིག་ར་གཙང་མ་བཟོས་ཏེ་འོ་འདི་ཚང་མ་འོ་དེ་འདྲ་ཞིག་རེད་ནོ། བོད་ནས་དཔེ་དཀོན་པོ་ཡོད་རེད། ལག་ཤེས་ག་ལ་བ་རེད། འདི་ནང་ལ་བོད་ནས་འབྱོར། དེ་ཚོ་ག་ལ་བ་རེད། ལག་ཤེས་བྱེད་མཁན་ཡིན་ལབ་མཁན་ཅིག་ཡོད་ར། དཀོན་པོ་ཞེ་པོ་ཅིག་རེད། ག་ས་ནས་བོད་ནས་སླེབས་མཁན་མི་ཕལ་ཆེར་འདྲ་བོ་ཅིག་སྤྱིར་བཏང་ནས་རྩ་བའི་ཆེན་པོ་ཆེན་པོ་འདྲ་བོ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། ཆུང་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 དེ་འདྲ་སླེབས་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་དེ་ལ་ལག་ཤེས་ནང་ཡོད་བསྡད་པ་ཕལ་ཆེར་འདྲ་བོ་ཅིག་རྒྱ་གར་ལྷོ་ཕྱོགས་དང་དེ་འདྲའི་རྐྱང་རྐྱང་རེད། ད་སྔོན་མ་ནས་ཡོད་བསྡད་པ། ད་ལྟ་དེ་བ་ཡིན་ནའི་ཕལ་ཆེར་འདི་ནང་ལ་རྒྱ་གར་ནས་སྐྱེས་སྐྱེས་རྐྱང་རྐྱང་རེད་རེད་བ། འདི་གི་ད་ལྟ་ཁོ་རང་དགེ་ལས་འདྲ་བོ་ཡིན་ནའི་རེད་བ། ཁོ་རང་རྒྱ་གར་ནས་དེ་འདི་རེད་རེད་བ། ལྷོ་ཕྱོགས་ནས་རེད། ད་ང་ཚོ་མ་གི་ལ་ག་ལ་བ་རེད། ཅིག་གུང་སེང་འདྲ་བོ་ཅིག་ད་ང་ཚོ་ལོ་རེ་རེ་ལ་མ་ཅིག་ད་གུང་སེང་རེ་ཕ་མ་ཐུག་གི་ཡོད་ན། སྔོན་མ་ཡིན་ན་ཕ་མ་དེ་འདྲ་ཡོད་སྐབས་ལ་ཕ་མ་ཐུག་ག་འགྲོ་བའི་སྐབས་ལ་ཨ་ནི་ཅིག་ཅིག་ད་ཕྲུ་གུ་སླེབས་ཤག་ཅིག་ཅིག་སླེབས་ཤག་ལབ་འདྲ་བོ་ཅིག་ཡོང་དུས་ཙམ་པ་ལ་ཁོ་ག་པར་ཡོད་རེད། རྡ་རམ་ས་ལ་ཡོད་རེད། དེ་རྟེན་གཞི་བཞེངས་ཀྱི་ཡོད་རེད། ཅིག་ཅིག་ལབ་དུས་ཙམ་པ་ཅིག་ཅིག་གི་གོ་ནས་ད་ཅིག་ད་འདི་ཡག་པོ་ཡོད་ས་རེད་བསམ་ཡ་ནི་སོ་སོ་གི་ད་ང་ཚོའི་གི་བརྒྱུད་ནས་ཡིན་ནའི་རེད། ཡང་གཞན་པ་གི་བརྒྱུད་ནས་རེད། སོ་སོ་སྤུན་ཀྱག་ངོ་ཤེས་པ་སུའི་བརྒྱུད་ནས་ཡིན་ནའི་དེ་འདྲ་བྱས་ནས་ཅིག་ཡ་ངའི་བུ་དེ་ཡ་ཅིག་ཚུད་ཐབས་བྱེད་རོགས་བྱེད་ལབ་ནས་དེ་འདྲ་དེ་འདྲ་བྱས་ནས་ཅིག་ད་ཕལ་ཆེར་འདྲ་བོ་ཅིག་ལྷོ་ཕྱོགས་མི་འདྲ་བོ་ཅིག་ཆ་ཚང་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད་ན། འདི་གི་ད་ཅིག་སྔོན་མ་ང་ཚོ་དང་པོ་འགྲོ་བའི་སྐབས་ལ་ཅིག་རྟེན་བཞེངས་རེད། རྟེན་བཞེངས་དགོས་རེད། སྐུ་བཞེངས་དགོས་རེད་ལབ་ད་ང་ཚོ་ཧ་གོ་རུ་གོ་བ་མ་རེད། སུ་གཅིག་གིས་དཔེར་ན་ཆ་བཞག་ན་འདི་འདྲ་བོ་བྱས་ན་གནས་ཚུལ་འདི་དེ་ལ་སླེབས་ནས་ད་ལྟ་98ནང་ལ་སློབ་ཕྲུག་འཛུལ་མཁན་ནོར་གླིང་ག་ལ་དང་པོ་འཛུལ་མཁན་ཁོ་ཚོ་སྐབས་ལ་ཡིན་ནའི་མ་གི་གསལ་བསྒྲགས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་འདིའི་སྐབས་དེ་ལ་ད་ཀེམ་གི་ག་ལབ་དགོས་རེད། ཅིག་གཞིས་འགོ་ཡིན་ནའི་རེད། ཀེམ་གི་སྤྱི་མི་ཡིན་ནའི་དེ་ཚོ་གི་གསལ་བསྒྲགས་འདྲ་བོ་ཅིག་མ་ཡག་པོ་ཅིག་མ་སྤྲད་དུས་ཙམ་པ་ལ་མི་གི་ག་ལབ་དགོས་རེད། འདི་ནང་ལ་གོ་བརྡ་ཡག་པོ་འཕྲོད་ཀྱི་མི་འདུག་ང་ཚོ་འདུག་གོ་ལོ་12མར་ཕྱིན་ཚར་ནས་མ་གི་སླེབས་ནས་ད་རུང་གི་གཞིས་ཆགས་ཁག་ལ་རྡ་རམ་ས་ལ་སྤུ་གུ་སླེབས་ཤག་ལབ་ན་རུ་བ། གསེར་སོ་སླེབས་ཤག་གསེར་སོ་སླེབས་ཤག་ལབ་ཀྱི་མ་རེད། རྟེན་བཞེངས་མཁན་གྱི་ད་མི་དེ་ཚོ་སླེབས་ཤག་ལབ་ཁྱོན་ནས་ལབ་ཀྱི་མ་རེད་དང་། དེ་བྱས་ནས་གསེར་སོ་གི་ཅིག་རྣམ་པ་འདྲ་བོ་ཅིག་ར་འདི་རེད་བསམ་ཚར་འདྲ་བོ་ཅིག་ཁོ་ཚོ་ཡིན་ནའི་དེ་འཛུལ་དུས་གསེར་སོ་རེད་གསེར་སོ་རེད་མ་གཞི་དེ་འདྲའི་སྐུ་བཞེངས་དགོས་ལབ་ནས་ཁོ་ཚོ་ཁྱོན་ནས་ཧ་གོ་གི་ཡོད་མ་རེད་ན། འདི་ཅིག་གོ་རྟོགས་འདྲ་བོ་ཅིག་ག་ལབ་དགོས་རེད། སྤྱི་ཚོགས་ནང་ལ་ཡག་པོ་ཏག་ཏག་འགྲོ་གི་མི་འདུག་ད་ང་ཚོ་དེ་ནང་ད་གཞོན་སྐྱེས་ཚོས་ནོ་གཞོན་སྐྱེས་ཧ་མ་གོ་ན་ད་འདི་གས། ད་འདི་འདྲའི་འགྲོ་བའི་འདི་ཙམ་པ་ང་ཚོ་གི་ད་ལྟ་ག་ལབ་དགོས་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་སྤྱིར་བཏང་གི་བོད་པ་སྤྱི་ཚོགས་ནང་ལ་ད་ང་ཚོ་བོད་པའི་གི་ད་ག་ལབ་དགོས་རེད་ནང་པ། འདི་ནང་པ་དེ་ད་ཅིག་ག་ལབ་དགོས་རེད། ང་ཚོ་ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གི་དེ་ཕྱིར་ནང་པ་ད་ང་ཚོ་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་ད་རེད་བ། ད་ལྟ་འདི་ཡིན་དུས་ཙམ་པ་ལ་ནང་པ་ཡིན་ནའི་བོད་པ་ནང་པ་ཡིན་ནའི་ནང་པ་གི་ནང་པ་ལ་ནང་ཆོས་ངོ་སྤྲོད་ཅིག་ད་ཅིག་སྤྲད་དགོས་ཀྱི་འདུག་ཤིན་གསལ་པོ་ཅིག་ཞེ་དྲག་ཧ་གོ་མི་འདུག་ད་དེང་སང་ཅིག་ད་ཅིག་གུ་གལ་ནང་ཅིག་ཕྱི་རྒྱལ་བ་སུ་ཡིན་ནའི་ཅིག་བྷི་རིབ་བྷི་རིབ་འདྲ་བོ་ཅིག་ཧ་གོ་དུས་གོ་རྟོགས་ཆུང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 ་ཡོད་དུས་ཙམ་པ་ཁོ་ཚོ་ཁ་བདེ་བོ་འདྲ་བོ་ཅིག་མ་གཞི་ང་ཚོ་ལ་བཤད་ཞེ་དྲག་ཅིག་ཆགས་ཀྱི་མི་འདུག་དེ་བཞིན་བོད་པས་བོད་པ་ལ་ནང་ཆོས་སྤྲད་དུས་སློབ་གྲྭ་ལ་ཅིག་སྤྲད་ཀྱི་འདུག་དེ་ནང་བཞིན་གོ་རྟོགས་འདྲ་བོ་ཆུང་ཆུང་ཅིག་ང་ཚོའི་ལག་ཤེས་ག་རེ་ཡིན་ནའི་སྐོར་ལ་རེད་བ། ད་ཅིག་རྟེན་བཞེངས་ཡིན་ནའི་རེད། ལྷ་བྲིས་ཡིན་ནའི་རེད། ཤིང་བརྐོས་ཡིན་ནའི་རེད། ཅིག་ཚེམ་བུ་ད་ག་རེ་ཡིན་ནའི་ད་ཅིག་ལག་ཤེས་ཅིག་ཡོད་རེད་བ། དེ་གས་དེ་སློབ་གྲྭ་ཁག་ལ་ཆུང་ཆུང་སྒང་ནས་ཅིག་ད་ཤེས་རིག་འགན་འཁྱེར་ནས་རེད་བ། ཅིག་བོད་གཞུང་དང་ཤེས་རིག་གི་ཚང་མས་འགན་འཁྱེར་ནས་མ་སློབ་གྲྭ་ནང་ཆུང་ཆུང་སྒང་ནས་ཁྱུག་ཅིག་བསླབ་ཐུབ་ན། ཅིག་སྤྲད་ཐུབ་ན་རེད་བ། ལེ་སན་འདྲ་བོ་ཅིག་ཆུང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 ་སྤྲད་ཐུབ་ན་ཨ་ནི་ཧ་གོ་ཅིག་དང་ཕལ་ཅིག་རྒྱ་ཆེ་རུ་མི་ཚང་མས་ཧ་གོ་གི་མེད་འགྲོ་བསམ་ས་འགྲོ་གཞོན་སྐྱེས་ནང་ལ། ཤེས་ཐོབ་རྒྱ་མེད། ལོ་16་17སླེབས་དུས་ཙམ་པ་ལ་ལོ་18སླེབས་དུས་སྤུ་གུ་ཚང་མ་སློབ་ཕྲུག་ཚང་མ་སློབ་སྦྱོང་བྱེད་མཁན་གྱི་ཀོ་ལེཇ་ལ་འགྲོ་གི་ཡིན་མ་གཞི་ལག་ཤེས་ལ་འགྲོ་གི་ལབ་གི་ད་ཁྱོན་ནས་ཡོད་མ་རེད། ད་འདིའི་སྔོན་ནས་ཅིག་ད་ལྟ་སྔོན་མ་ང་ཚོའི་སྐབས་ལ་ཡིན་ན་ཀ་རབ་ལབ་ཡས་འདྲ་བོ་ཡོད་རེད། དེ་འདྲའི་ནང་བཞིན་ད་བོད་པ་རང་གི་ད་སློབ་གྲྭ་ཚང་མ་ད་ཤེས་རིག་བསྡུས་ཡོང་གི་ར། དེ་འདྲའི་འདྲ་བོ་ཅིག་སྤྲད་ཐུབ་ན་ཡག་པོ་མེད་འགྲོ་བསམ་ས་འདྲ་བོ་ཅིག་ད།